འོ་ལགས་སོ། ཡང་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་དགེ་ལས་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དང་པོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་11ཉིན་མོ་དེ་རེད། ད་དང་པོ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་བྱུང་རབས་ལོ་རྒྱུས་དང་ཨ་ནི་འབྲེལ་བ་ཡོད་པའི་ཐོག་ནས་པཎ་གྲུབ་ཀྱི་ད་ལྟ་དབུ་ཞྭ་པད་ཞྭའི་སྐོར་དེ་གའི་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ཡང་དེ་ནས་མ་སྡེ་ཚན་ལོགས་ཀ་ཅིག་ངོ་སྤྲོད་ཞུ་བ་ཡིན། ད་དང་པོ་ངོ་སྤྲོད་ཞུ་ཡས་དེ་ད་ལྟ་གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་ཨ་ནི་ལོ་ཙཱ་བའི་བྱུང་འཕེལ་དང་སྒྲ་སྒྱུར་གྱི་རྣམ་གཞག་འོ་ད་དེའི་སྐོར་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་ཡང་ཨ་ནི་རྩ་བའི་ས་བཅད་གཉིས་སུ་ཕྱེ་བ་རེད། དང་པོ་དེ་ལ་ད་ལོ་ཙཱ་བའི་བྱུང་འཕེལ་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་ལོ་ཙཱ་བའི་ངོ་སྤྲོད་ད་ལྟ་ག་ཚོད་རེད། བྱུང་འཕེལ་སྐོར་དེ་ལ་ངོ་སྤྲོད་ཞུ་ཡ་ལ་ཡང་ད་ནང་གསེས་ས་བཅད་བཅུ་གྲངས་ཤིག་མར་དབྱེ་བ་ཕྱེ་ནས་ཞིབ་ཕྲ་བྱས་ནས་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་དང་པོ་ང་ཚོ་ལོ་ཙཱ་བའི་ཨ་ནི་བྱུང་རབས་ལོ་རྒྱུས་དང་འཕེལ་རིམ་སྐོར་ད་དེ་ཚོའི་སྐོར་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་དེའི་ས་བཅད་དང་པོ་དེ་ལ་ད་ལྟ་ཀ་པ་དེ་ལ་ལོ་ཙཱ་བའི་ཐ་སྙད་དང་འཇིག་རྟེན་མིང་གི་གོ་དོན་ཟེར་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་ང་ཚོ་འདི་ཡི་ག་རེ་བྱས་ནས་ངོ་སྤྲོད་ཞུ་ག་རེད་ཟེར་ལབ་པ་ཡིན་ན། དེའི་སྔོན་ནས་ད་ང་ཚོ་ལོ་གཅིག་གི་ནང་ལོགས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་དེ་ནས་བྱོན་པའི་ཨ་ནི་པཎ་གྲུབ་ཉི་ཟླ་དང་མཚུངས་པ་མདོར་བསྡུས་པ་ཡིན་ན་རྒྱན་དྲུག་མཆོག་གཉིས་པཎ་གྲུབ་17ལ་སོགས་པ་ཁོང་རྣམ་པ་ཚོའི་བྱུང་རབས་ལོ་རྒྱུས། བྱུང་རབས་ལོ་རྒྱུས་ཙམ་མ་ཟད་མཛད་པའི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པའི་སྐོར་དེ་གའི་ཆ་ཚང་ཅིག་ཨ་ནི་ཞིབ་ཕྲ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཡོད་རེད། དེ་འདྲ་ཡིན་དུས་ད་པཎ་གྲུབ་17རྒྱན་དྲུག་མཆོག་གཉིས་ཀྱིས་བརྩམས་པའི་བསྟན་བཅོས་རེད། དེ་མ་ཡིན་པའི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་གསུངས་པའི་འོ་ད་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིས་མཚོན་པའི་མདོར་བསྡུས་པ་ཡིན་ན་རྒྱལ་བའི་བཀའ་འགྱུར་དང་ཨ་ནི་བསྟན་འགྱུར་ཟེར་ཡ་དེ་ཚོ་ད་ང་ཚོ་དེ་འདྲའི་ཅིག་ཆགས་ཡོང་གི་ཡོད་རེད། ད་དེ་ཚོ་མདོར་བསྡུས་པ་ཡིན་ན་ཁ་སང་ང་ཚོ་པཎ་གྲུབ་17གྱི་གསུང་ངོ་སྤྲོད་ཞུ་ཡ་དེ་ཚོ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམ་པ་ཚོས་ཨ་ནི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ནས་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པའི། འོ་མཇལ་རྒྱུ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོས་སྐུ་ལས་ག་འདྲ་ཅིག་བསྐྱོན་ནས་ཨ་ནི་ལེགས་སྦྱར་སྐད་ནས་བཀའ་འགྱུར་དང་བསྟན་འགྱུར་དང་ཨ་ནི་ཡང་སྒོས་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསུང་རབ་དེ་ཚོ་ཨ་ནི་ལེགས་སྦྱར་ལྷ་ཡི་སྐད་གཙོ་བོར་གྱུར་པའི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་ཁག་གི་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་དེ་ཡང་བསྒྱུར་གནང་བ་རེད། འོ་ད་དེའི་སྐོར་ལ་ཡང་ཨ་ནི་ལོ་ཙཱ་བ་ཚོས་སྐུ་ལས་ག་འདྲ་བསྐྱོན་ཡོད་མེད། དུས་རབས་ག་དུས་བྱུང་ཡོད་མེད། ཨ་ནི་དེའི་སྐབས་ལ་བོད་ཀྱི་བཙན་པོ་རིམ་བྱོན་ཚོས་དགོངས་པ་ག་འདྲ་བཞེས་ཡོད་མེད། མཐུན་རྐྱེན་ག་འདྲ་སྦྱར་ཡོད་མེད་ལ་སོགས་པ་ད་དེ་ཚོའི་བྱུང་རབས་ལོ་རྒྱུས་དེ་གས་ཡང་དེ་དང་དམིགས་བསལ་གྱི་འབྲེལ་ཡོད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་དེ་ཚོ་ང་ཚོ་ངེས་པར་དུ་ཤེས་དགོས་ཡ་གཅིག་དང་། ལྷག་པར་དུ་དཔལ་ནཱ་ལེནྡྲའི་པཎ་གྲུབ་17དང་འབྲེལ་བ་ཡོད་པའི་ཆ་ནས་འོ་དེ་ལ་མར་སྡེ་ཚན་གཅིག་ངོ་སྤྲོད་ཞུ་ཡ་དེ་ཡིན། ད་དེ་འདྲ་ཡིན་དུས་དང་པོ་ངོ་སྤྲོད་ཞུ་ཡ་གི་སྡེ་ཚན་དང་པོ་དེ་ད་ལྟ་ལོ་ཙཱ་བ་ཟེར་ཡ་གི་འོ་ད་དེའི་ཐ་སྙད་ག་འདྲ་ཡིན་མིན། དེ་ནས་ད་ལོ་ཙཱ་བ་ཟེར་ཡ་དེ་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་འཇིག་རྟེན་གྱི་མིག་ཟེར་ཡ་ཆགས་ཀྱི་ཡོད་རེད། དེའི་གོ་དོན་ག་རེ་ཡིན་མིན། འོ་ད་དེའི་སྐོར་ལ་ད་ལྟ་ཐོག་མ་དེ་ལ་ངོ་སྤྲོད་ཞུ་ཡ་བྱས། འོ་ད་དེ་འདྲ་ཡིན་དུས་ད་ང་ཚོ་ལོ་ཙཱ་བ་ཟེར་ཡ་དེ་ལེགས་སྦྱར་ལྷ་ཡི་སྐད་ཆགས་བསྡད་ཡོད་རེད། དེ་ཚུར་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ང་ཚོ་འཇིག་རྟེན་མིག་ཟེར་ཡ་གི་ཐ་སྙད་ཟེར་ནས་མི་འདུག་ཡང་ན་མིང་འདི་གྲུབ་ཡོང་གི་ཡོད་རེད། ད་འཇིག་རྟེན་མིག་ཟེར་ནས་མི་འདུག་ཡང་ན་ལོ་ཙཱ་བ་ཟེར་ཡ་དེའི་མཚན་གྱི་རྣམ་གྲངས་ལ་ཡང་ཨ་ནི་སྐད་གཉིས་སྨྲ་བ་ཟེར་བྱས་དུས་རྒྱུན་ཡོངས་གྲགས་ང་ཚོ་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཟེར་ཞུ་གི་ཡོད་རེད། ད་སྐད་གཉིས་སྨྲ་བ་ཟེར་ཡ་དེ་ཉུང་མཐའི་ཚད་གཞི་རེད་མ་གཏོགས་མང་མཐའི་ཚད་གཞི་མ་རེད། ད་དེའི་སྐོར་དེ་ཞིབ་ཕྲ་འོག་ལ་མར་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་དེའི་མཚན་གྱི་རྣམ་གྲངས་ཙམ་བྱས། ད་དེ་ཡང་ང་ཚོ་ལོ་ཙཱ་བ་ཟེར་ཡ་གི་ཐ་སྙད་འདི་གོང་ལ་ཞུས་པ་ནང་བཞིན་ལེགས་སྦྱར་ལྷ་ཡི་སྐད་རེད། དེ་ནང་བཞིན་གྱི་ང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་མཉམ་དུ་འདྲེས་པའི་ཐ་སྙད་ཅིག་ཡིན་པའི་བཟོ་ཞིག་ཆགས་བསྡད་ཡོད་རེད། ད་འོ་ན་སམ་བོད་སྐད་ཡིག་གཉིས་འདྲེས་པ་ག་འདྲ་རེད་ཟེར་ལབ་པ་ཡིན་ན། དེ་ཡང་ང་ཚོ་ལོ་ཙཱ་བ་ཟེར་ཡ་དེའི་ལོ་འདི་ལེགས་སྦྱར་ལྷ་ཡི་སྐད་ཀྱི་ཨ་ནི་ལོ་ཀ་འཇིག་རྟེན་ཟེར་ཡ་དེ་རེད། དེ་ཙཱ་བ་ཟེར་ཙཱ་དེ་ཙ་གུ་ཟེར་དེ་ལེགས་སྦྱར་གྱི་ཙ་གུ་ང་ཚོ་བོད་སྐད་ཚུར་ཡོང་དུས་མིག་ཟེར་དེ་རེད། འཇིག་རྟེན་གྱི་མིག་དེ་ནས་དེའི་ནང་ལ་དེ་གཉིས་ཡི་གེ་ཚུར་ལེགས་སྦྱར་གྱི་འཇིག་རྟེན་ལོ་ཀ་འཇིག་རྟེན་དང་ཙ་གུ་མིག་ཟེར་དེ་གཉིས་ཚུར་བསྡུས་པའི་སྐབས་ལ་ཨ་ནི་ལོ་ཙཱ་ཟེར་དེ་གྲུབ་ཡོང་གི་རེད། ད་འདི་ལ་ཡང་དག་ཆ་འབྲི་སྟངས་མ་འདྲ་ཁ་ཤས་ཡོད་རེད། ལོ་ཙཱ་བྲིས་པ་དང་ལོ་ཙཱ་བ་བྲིས་པ་དང་ལོ་ཚ་བ་བྲིས་པ། ཙའི་འོག་ལ་ཚ་ཙ་གུ་ཙ་བྲིས་པ་དེ་འདྲ་ཁ་ཤས་ཡོང་གི་ཡོད་རེད། གང་ལྟར་ད་ཡོངས་གྲགས་ཀྱི་གྲགས་ཆེ་བ་དེ་ལ་ལོ་ཙཱ་བྱས་ཙའི་འོག་ལ་རིང་ཆ་བྱས་ནས་ཕར་བྲིས་ཀྱི་རེད་བ། ལོ་ཙཱ་བ། ཕ་ཇི་བར་བོད་ལབ་པ་ནང་བཞིན། འོ་ད་དེ་འདྲའི་ཐོག་ནས་གང་ལྟར་ལོ་ཙཱ་བ་ཟེར་ཡ་གི་ལོ་དང་ཙཱ་གཉིས་ད་ལྟ་འཇིག་རྟེན་ཨ་ནི་མིག་གི་ལེགས་སྦྱར་གྱི་སྐད་དེ་གཉིས་ཚུར་བསྡུས་པ་འདི་ཆགས་པ་རེད། ད་བ་ཟེར་ཡ་འདི་ཚིག་ཟུར་གྱི་བ་ཡིག་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་བརྡ་སྤྲོད་ཀྱི་གཞུང་གཞི་བཞག་བྱས་པ་ཡིན་ན་བདག་སྒྲ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཡོངས་གྲགས་ཀརྨ་པ་ཟེར་ཡ་གི་ཀརྨ་དེ་ལེགས་སྦྱར་ལྷ་ཡི་སྐད་རེད། དེ་ཡི་བོད་སྐད་ཚུར་བསྒྱུར་ཡོང་དུས་ལས་དང་འཕྲིན་ལས་དང་བྱ་བ་ལ་སོགས་པ་དེ་འདྲའི་གི་དོན་དག་ལ་འཇུག་གི་ཡོད་རེད། ད་ཀརྨ་པ་ཟེར་ཡ་གི་དེའི་པ་དེ་ཚིག་ཟུར་དེ་ང་ཚོ་བོད་སྐད་ཀྱི་བདག་སྒྲ་ཡིན་པ་དེ་ནང་བཞིན་ཆགས་བསྡད་རེད། དེ་ཡིན་དུས་བྱས་ཙང་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་ལོ་ཙཱ་ཟེར་ཡ་དེ་ལེགས་སྦྱར་གྱི་ཨ་ནི་ལོ་ཀ་ཙ་གུ་ཟེར་དེ་གཉིས་ཚིག་བསྡུས་པའི་ཚིག་ཡིན་པ་ཡིན་ན། དེ་ལ་ཡང་ཨ་ནི་ལོ་ཙཱ་བྱས་མ་བྲིས་པ་བྱས་ལོ་ཙཱ་བ་བྱས་ ཡང་འོག་ལ་རིང་ཚད་ཅིག་བྲིས་ཡ་ཅིག་ཡོང་གི་ཡོད་རེད། ད་རིང་ཚད་འདི་བྲིས་པས་དེ་འདྲ་ག་རེ་རེད་ཟེར་བྱས་དགོངས་པ་འཁོར་སྲིད་པ་རེད། དེ་འདྲ་ཡིན་དུས་ཁོ་རང་ལེགས་སྦྱར་གྱི་སྐད་ལ་ཡང་ཨ་ནི་ལོ་ཀ་དང་རྩ་རྒྱུད་ཟེར་གྱི་རྩ་ཡིག་གི་རྗེས་སུ་ད་ལྟ་ཡི་གེ་བརྩེགས་པ་ཡོད་པ་ཡིན་པ་ཡིན་ཙང་། དེ་ལ་ཡང་ཨ་ནི་ཙ་ཟེར་གྱི་ཙ་དེ་རིང་པོ་ཆགས་ཡ་ཅིག་དེ་རེད། ང་ཚོ་ཙའི་འོག་ལ་འ་ཆུང་ཆུང་ཡོད་པ་དེ་ཡོངས་གྲགས་ང་ཚོ་འ་ཆུང་ཟེར་གྱི་ཡོད་རེད་མ་གཏོགས་ལེགས་སྦྱར་རང་གིས་བྱས་པ་ཡིན་ན་དེ་ལ་ཡང་རིང་ཆ་ཟེར་ཡ་དེ་རེད། རིང་པོའི་སྒྲ་ཀློག་དགོས། ཡིག་གཉིས་མིག་འབྱེད་འཛུམ་གཉིས་ཀྱི་ཚད་གཞིའི་ཀློག་སྟངས་ཀྱི་ཡིག་ཅིག་རེད། འོ་དེ་ནང་བཞིན་ད་ལོ་ཀ་རྩ་རྒྱུད་ཟེར་ཡ་གི་མིང་ཡིག་དང་པོ་དང་དེ་ནང་བཞིན་གྱི་ལོ་དང་སྒྲ་གཉིས། སྒྲ་གཉིས་པའི་ད་ང་ཚོ་མིང་ཡིག་དང་པོ་ཙ། འོ་ད་དེ་ཚོ་ལ་ཡང་ང་ཚོ་བོད་ཀྱི་ཨ་ནི་བདག་སྒྲ་པ་ཡིག་སྦྱར་བ་ཡིན་པ་ཡིན་ཙང་ཨ་ནི་ལོ་ཙཱ་པ་ཟེར་འགྲོ་གི་ཡོད་པ་ཡིན་ནའི་ད་དེ་ཕྱིས་སུ་འགྱུར་བ་བྱུང་བྱས་ལོ་ཙཱ་བ་བྱས་བྱས་ང་ཚོ་ཨ་ནི་རིམ་བྱོན་ཅིག་ལ་འགྱུར་བ་ཕྱིན་པ་ཅིག་རེད། དེ་ཡིན་དུས་ད་ལོ་ཙཱ་བ་ཟེར་གྱི་ཙའི་འོག་ལ་རིང་ཆ་བྲིས་པ་དེ་ད་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡིན་པས་ན་ལོ་ཙཱ་ཟེར་གྱི་ཙའི་འོག་ལ་ཡང་ཚ་བྲིས་པ་དེ་འདྲའི་བྱུང་དགོས་རེད། དེའི་རྒྱུ་མཚན་ག་རེ་ཡིན་མིན་ཡང་ང་ཚོ་དཔྱད་པ་བྱེད་དགོས་པ་ཅིག་རེད་ཤག་དེ་འདྲའི་ཡང་ཞིབ་ཕྲ་རུ་གས་རྙེད་མ་བྱུང་། དེའི་འོག་ལ་གཅིག་བྱས་ན་མ་དག་པ་ཡིན་འདྲ་ཡིན་སྲིད་པ་རེད། ཡང་འདི་ལ་ཡང་བྲིས་སྲོལ་གཞན་དག་ཡོང་ཆོག་གི་རེད། ཡིན་པས་ན་ད་འདི་ལ་ཡང་ཁོ་ཡང་འདི་ཐོབ་ཐང་དང་སྐུལ་ཚིག་གི་གྲུབ་སྟངས་ལ་སོགས་པ་དེ་ཚོ་ལ་དགོངས་པ་བཞེས་ཡོད་རེད། ད་མདོར་བསྡུས་པ་ཡིན་ན་ལོ་ཙཱ་བ་ཟེར་འདི་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་བ་ཡིན་ན་བོད་སྐད་ལ་ཡང་འཇིག་རྟེན་མིག་ཟེར་གྱི་ཡོད་རེད། ད་འཇིག་རྟེན་མིག་ཟེར་གྱི་ཨ་ནི་གོ་དོན་འདྲ་པོ་ག་རེ་ཟེར་ལབ་པ་ཡིན་ན་དེའི་ཐོག་ལ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་བོད་ཀྱི་ཡིག་སྒྱུར་གྱི་འཕེལ་རྒྱས་སྐོར་དེ་རྩོམ་ཡིག་ནང་དེ་འདྲ་གསུངས་ཤག་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་ད་ལྟ་ཡིག་སྒྱུར་འཕེལ་རྒྱས་སྐོར་གྱི་གཞུང་འདི་ད་ལྟ་དུང་དཀར་རིན་པོ་ཆེའི་གསུང་འབུམ་དཔེ་ཆ་པ་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་300འི་ནང་ལོགས་ལ་འདི་ནས་གསུངས་ཤག་འོ་འཇིག་རྟེན་གྱི་མིག་ཟེར་དེ་ང་ཚོ་ལོ་ཙཱ་བ་ལ་ཡང་ཨ་ནི་མི་རིགས་གཞན་དག་གི་ད་ཕུན་སུམ་ཚོགས་པའི་རིག་གནས་དང་ཤེས་ཡོན་ལ་སོགས་པ་དེ་ཚོ་ཨ་ནི་རང་མི་རིགས་ཀྱི་སྐད་ཡིག་གི་ཐོག་ནས་ད་ཚིག་དང་དོན་ཆ་ཚང་ཨ་ནི་མ་ང་ཚོ་བརྡ་སྤྲོད་པ་ལ་བརྟེན་ནས་ཨ་ནི་བློ་གྲོས་ཀྱི་མིག་གསར་པ་ཨ་ནི་སྦྱིན་པར་མཛད་མཁན་ཡིན་པའི་ཆ་ནས་ཨ་ནི་ཆེ་བསྟོད་ཀྱི་ཐོག་ནས་བསྔགས་བརྗོད་ཞུས་པའི་མཚན་ཅིག་རེད། འཇིག་རྟེན་མིག་ཟེར་དེ་དེའི་དོན་དངོས་དང་ཡོངས་སུ་འཚམ་པའི་ང་ཚོ་ཨ་ནི་འབོད་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ཅིག་གསུངས་ཤག་ཡང་དེ་ནང་བཞིན་གྱི་ད་ལྟ་ང་ཚོ་རྒྱལ་བའི་བཀའ་དང་ད་རྒྱལ་བའི་བཀའ་དང་ཟེར་ཡ་དེ་བཀའ་འགྱུར་རེད། ཨ་ནི་བསྟན་བཅོས་ཟེར་ཡ་དེ་དེའི་དགོངས་པ་འགྲེལ་བའི་པཎ་གྲུབ་ད་17ལ་སོགས་པ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་མཁས་པ་རྣམ་པ་ཚོས་དེའི་འགྲེལ་པ་མཛད་པའི་བསྟན་བཅོས་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་རེད། འོ་ད་དེ་ཉིད་ཀྱི་བསྟན་བཅོས་ཀྱི་དགོངས་དོན་སོ་སོ་རང་ཉིད་ཀྱིས་ཨ་ནི་མཐར་ཕྱིན་པ་ཡང་ན་དཔྱིས་ཕྱིན་པ་ཐུགས་སུ་ཆུད་པའི་སྒོ་ནས་ཨ་ནི་རྒྱ་གར་གྱི་སྐད་གཙོ་བོར་གྱུར་པའི་ཐོག་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་ཡང་ཨ་ནི་བསྒྱུར་བར་བྱེད་པའི་ཨ་ནི་བཀའ་དྲིན་ཅན་གྱི་བོད་ཀྱི་སྒྱུར་བྱེད་ཡང་ན་ལོ་ཙཱ་བ་དེ་ཚོ་ཆགས་བསྡད་ཡོད་རེད་ཟེར་འདི་ཅིག་གསུངས་ཤག་དེ་ནས་རྩོམ་ཡིག་ད་ག་རང་གི་ནང་ལ་ཡང་ང་ཚོ་སོ་སོའི་མི་རིགས་ཀྱི་སྐད་ཡིག་དང་གཅིག་ཨ་ནི་མི་རིགས་གཞན་དག་གི་སྐད་ཡིག་གཉིས་བྱས་རྗེས་གང་ལྟར་ཉུང་མཐར་སྐད་ཡིག་གཉིས་ཐོག་ལ་མཁས་པའི་ལོ་ཙཱ་བ་དེ་ཚོས་ཨ་ནི་མི་རིགས་གཞན་དག་གི་ཕུན་སུམ་ཚོགས་པའི་རིག་གནས་ལ་སོགས་པ་དེ་ཚོ་ཨ་ནི་མི་རིགས་རང་ཉིད་ཀྱི་རང་མི་རིགས་ཀྱི་སྐད་ཡིག་ཐོག་ལ་ཚུར་བསྒྱུར་བ་དེའི་ཐོག་ནས་རང་མི་རིགས་ཀྱི་རིག་གནས་སྔར་ལས་ལྷག་པ་ཨ་ནི་གོང་འཕེལ་གཏོང་ཡ་ལ་ཡང་ནུས་པ་ཧ་ཅང་ཆེན་པོ་ཐོན་ཡོད་པ། ཨ་ནི་མི་རྣམས་ཀྱིས་ཨ་ནི་ང་ཚོ་མཐོང་རྒྱ་དང་ཐོས་རྒྱ་ལ་སོགས་པ་འོ་འདི་འདྲ་རྒྱ་ཆེ་རུ་བཏང་ཡ། མདོར་བསྡུས་པ་ཡིན་ན་ང་ཚོ་འགྲོ་བའི་མིག་གཉིས་དང་འདྲ་བའི་དབང་གིས་ཨ་ནི་དེ་ལ་ཡང་འཇིག་རྟེན་གྱི་མིག་ཟེར་ནས་མིང་བཏགས་པ་ཡིན་ཟེར་ནས་གང་ལྟར་འཇིག་རྟེན་གྱི་མིག་ལོ་ཙཱ་བ་ཚུར་བསྒྱུར་ཡོང་ན་འཇིག་རྟེན་གྱི་མིག་རེད། འཇིག་རྟེན་གྱི་མིག་གི་གོ་དོན་འདི་འདྲ་ཆགས་བསྡད་ཡོད་རེད། ད་གཅིག་འདི་ང་ཚོ་ཡོངས་གྲགས་ད་ལྟ་བློ་གྲོས་ཀྱི་མིག་གསར་པ་སྦྱིན་པ་པོ་ཡིན་པའི་ཆ་ནས་འཇིག་རྟེན་གྱི་མིག་ཡང་ན་འཛམ་གླིང་ལ་ཡང་ཨ་ནི་ལྟ་བའི་ང་ཚོ་མིག་དང་མཚུངས་པ་ཡིན་པའི་ཆ་ནས་འཇིག་རྟེན་གྱི་མིག་ཟེར་ཚེ་མདོར་བསྡུས་པ་ཡིན་ན་བསྔགས་བརྗོད་ཀྱི་ཐོག་ནས་ཨ་ནི་མཚན་བསྟོད་ཟེར་ནས་མི་འདུག་མཚན་ཐོགས་པ་གཅིག་ཆགས་ཀྱི་ཡོད་རེད། དེ་ཡང་སྤྱིར་བཏང་ང་ཚོ་འཇིག་རྟེན་གྱི་མིག་ལབ་པ་ཡིན་ན་ཉི་མ་ལ་གོ་ཡ་གཅིག་དང་སངས་རྒྱས་ལ་ཡང་འཇུག་ཡ་གཅིག་ཁག་གཉིས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་དེ་གཉིས་ཀ་གི་ཉི་མར་འཇུག་གི་ཡོད་ན་རེད། སངས་རྒྱས་ལ་འཇུག་གི་ཡོད་ན་རེད། དེ་གཉིས་ཀ་གི་འཇུག་པ་དེ་ང་ཚོ་ལོ་ཙཱ་བ་ལ་ཡང་ཨ་ནི་དཔེ་དོན་མཚུངས་པ་རབ་ཆགས་བསྡད་ཡོད་རེད། ག་རེ་ཟེར་ཡིན་ཟེར་ན། དཔེར་ན་དང་པོ་ཉི་མ་ལ་འཇུག་པ་དེས་ཉི་མས་ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་གྱི་མུན་པ་སེལ་གྱི་ཡོད་རེད། གཉིས་པ་སངས་རྒྱས་ལ་འཇུག་པ་དེས་སངས་རྒྱས་ཀྱི་ནང་བཅུད་ཀྱི་སེམས་ཅན་གྱི་རྒྱུད་ཀྱི་མ་རིག་པའི་མུན་པ་སེལ་བ་ནང་བཞིན་བྱས་ནས་ཨ་ནི་ལོ་ཙཱ་བ་རྣམ་པ་ཚོས་ང་ཚོ་ཉི་མ་དང་སངས་རྒྱས་ཀྱི་བྱེད་ལས་དང་མཚུངས་པ་ཨ་ནི་ཕྱི་ནང་གི་མུན་པ་སེལ་བར་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་འཇིག་རྟེན་གྱི་མིག་ཟེར་གྱི་མཚན་དེ་ང་ཚོ་མཚན་བསྟོད་ཆེ་བསྟོད་ཀྱི་ཐོག་ནས་བསྟོད་བསྔགས་ཐོག་ནས་བཏགས་པ་ཡིན་པ་ཡིན་ཙང་ཁོ་དོན་ལ་གནས་པ་གཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་རྒྱལ་སྐུ་དྲིན་ཅན་རྣམ་པ་ཚོས་ཨ་ནི་ཐོག་མར་དམ་པའི་ཆོས་ཀྱི་དབུ་བརྙེས། ད་ང་ཚོ་དཔེར་ན་ཡོངས་གྲགས་རྒྱལ་རབས་ལོ་རྒྱུས་དབང་དུ་བཏང་བ་ཡིན་ན་རྒྱལ་ཐོག་28པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་དམ་པའི་ཆོས་ཀྱི་དབུ་བརྙེས། ཨ་ནི་ཆོས་རྒྱལ་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་བར་དུ་ཨ་ནི་ནང་པའི་ཆོས་སྲོལ་བཟང་གསར་དུ་བཏོད། དེ་ནས་ཆོས་རྒྱལ་38པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་41པ་མངའ་བདག་ཁྲི་རལ་དེ་ཚོའི་སྐབས་ལ་ཨ་ནི་དར་ཞིང་རྒྱས་པར་མཛད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་ང་ཚོ་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གྱིས་མཚོན་པའི་གསུང་རབ་དེ་ཚོས་ད་ང་ཚོ་སྒྲ་སྒྱུར་བྱ་གཞག་གི་དེ་ཚོ་ཧ་ཅང་གི་གལ་ཆེའི་རང་བཞིན་ལ་ངོས་འཛིན་གནང་བྱས་མཛད་པ་འཕྲིན་ལས་བསྐྱངས་གནང་ཡོད་རེད། དེ་ལ་ཡང་ཨ་ནི་ང་ཚོ་ལོ་ཙཱ་བ་ཟེར་བྱས་འཇིག་རྟེན་མིག་ལ་ཨ་ནི་དེ་ཚོའི་བྱ་གཞག་དེ་ཚོའི་ཐོག་ལ་མཛད་རྗེས་བཞག་པར་བརྟེན་ནས་འཇིག་རྟེན་མིག་ཟེར་བྱས་བསྔགས་བརྗོད་གནང་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ལོ་ཙཱ་བ་དེ་འཇིག་རྟེན་གྱི་ཁམས་ད་མཐོང་བྱེད་ཀྱི་མིག་ལྟ་བུ་ཡིན་པ་ཡིན་ཙང་ཨ་ནི་དོན་དང་མཐུན་པའི་བསྔགས་བརྗོད་ཅིག་ཡང་མི་རིགས་གཅིག་ལ་མཚོན་པ་ཡིན་ན་ང་ཚོ་གལ་ཏེ་ཨ་ནི་མིག་དེ་འདྲ་ཅིག་དང་ཨ་ནི་བྲལ་བའམ་མིག་དེ་འདྲ་ཅིག་མེད་པ་ཡིན་ན་ཨ་ནི་ཕྱི་རོལ་ཡུལ་གྱི་རྣམ་པར་བཀྲ་བའི་མཛེས་སྡུག་ཡིན་ན་རེད། ཡང་ན་འཛད་མཐའ་མེད་པའི་ཕུན་སུམ་ཚོགས་པའི་ལོངས་སུ་སྤྱོད་ཡ་ལ་སོགས་པ་ཕར་བཞག་ནས། འདྲེན་བྱེད་ཀྱི་ཡུལ་དུ་ཡང་འགྱུར་མི་ཐུབ་པ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལོ་ཙཱ་བ་དེ་ཚོ་ལ་ཡང་ང་ཚོ་འཇིག་རྟེན་གྱི་མིག་ཟེར་བྱས་མཚན་བཟང་པོའི་ཐོག་ནས་བསྟོད་བསྔགས་ཞུས་པ་འདི་དོན་ལྡན་གྱི་ད་བསྟོད་པ་ཅིག་ལ་གྱུར་ཡོད་རེད། མདོར་བསྡུས་པ་ཡིན་ན་ང་ཚོ་ཡོངས་གྲགས་འཕྲལ་སྐད་བོད་དུ་བསྒྱུར་བ་ལ་ལོ་ཙཱ་ཟེར་བ་མིན། རྒྱལ་བའི་དགོངས་པ་ལོན་ན་ལོ་ཙཱ་ཟེར་བ་ཡིན་ཞེས་འོ་ད་གསུངས་པ་འདི་དོན་དངོས་ཡོད་ཀྱི་གནས་ཚུལ་གཅིག་རེད། དེ་ནང་བཞིན་གྱི་ང་ཚོ་མཁས་པ་ལྡེའུས་མཛད་པའི་ད་ལྟ་རྒྱ་བོད་ཆོས་འབྱུང་རྒྱས་པའི་ནང་ལོགས་ལ་འདི་འདྲ་གསུངས་ཤག་ད་མཁས་པ་ལྡེའུ་མཆོག་འདི་འཁྲུངས་པའི་དུས་ཚོད་འདི་སྤྱི་ལོའི་དུས་རབས་13པའི་ནང་ལོགས་ལ་འཁྲུངས་པའི་བོད་ཀྱི་མཁས་པ་ཅིག་རེད། ད་ཁོང་གི་འཁྲུངས་འདས་ལོ་ཚིགས་ཞིབ་ཕྲ་འདི་རྙེད་ཀྱི་མི་འདུག་ཆུ་སྲས་ལྡེའུ་ཟེར་དེ་རེད། འོ་ད་ཁོང་གིས་མཛད་པའི་ལྡེའུ་ཆོས་འབྱུང་ཟེར་གྱི་ཡོད་རེད། མཚན་དངོས་གནས་འདི་རྒྱ་བོད་ཀྱི་ཆོས་འབྱུང་རྒྱས་པ་ཟེར་དེ་རེད། རྒྱ་བོད་ཆོས་འབྱུང་རྒྱས་པའི་ད་ལྟ་ཁུངས་འདི་འདི་རེད། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་87ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་183གྱི་ནང་ལོགས་ལ། ཨ་ནི་ལོ་པཎ་ཀུན་ཟེར་གྱི་ཚིག་འདི་ལ་མར་ཚིག་འགྲེལ་བསྐྱོན་པའི་སྐབས་ལ། ད་ལོ་པཎ་ཟེར་གྱི་སྐབས་འདི་ལ་ད་ལྟ་ང་ཚོ་ལོ་ཙཱ་བ་དང་པཎྜི་ཏ་ཟེར་གྱི་ཚིག་གཉིས་ཚུར་བསྡུས་བཞག་རེད་བ། འོ་འདི་འདྲས་ཀྱི་ཚིག་འགྲེལ་ཞུས་པའི་སྐབས་ལ་ཨ་ནི་དམ་པའི་ཆོས་ང་ཚོ་སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་ཡང་བསྒྱུར་བ་ལ་མཁས་པ་དེ་ཚོ་ལ་ཡང་ལོ་ཙཱ་ཟེར་བྱས་ལབ་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་མི་གོ་ཆོད་པ་དེ་ཚོ་ལ་ཡང་ཨ་ནི་མི་དེ་ལ་ལོ་ཙཱ་འདུག་ཟེར་གྱི་ཟེར་གྱི་ཡོད་རེད། དེ་དང་ཨ་ནི་འདྲ་བ་རེད། ཨ་ནི་པཎ་ཟེར་དེ་ང་ཚོ་པཎྜི་ཏ་རེད། པཎ་སྐད་པ་རྒྱ་གར་སྐད་ལ་ཡང་ཨ་ནི་ཙཱ་ཟེར་དེ་པཎྜི་ཏ་ཟེར་ཚུར་བོད་སྐད་ལ་བསྒྱུར་བའི་སྐབས་ལ། པཎྜི་ཏ་ཟེར་གྱི་ཚིག་ཚུར་བསྒྱུར་བའི་སྐབས་ལ། ལྔ་རིག་པ་ཡང་ན་ལྔ་ཤེས་པ། གནས་ལྔ་རིག་པ་ཤེས་པའི་པཎྜི་ཏ་ཟེར་དེ་རེད། འོ་དེ་འདི་དེ་ལྟར་ཅིག་གསུང་གི་འདུག་དེ་ནང་བཞིན་གྱི་ད་ལྟ་རྗེ་བཙུན་ངག་དབང་ཉི་མ། ད་རྗེ་བཙུན་ངག་དབང་ཉི་མ་མཆོག་དེ་1907ལོ་ལ་སྐུ་འཁྲུངས་ནས་1990ཐམ་པའི་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ལོ་རྒྱུས་ཐོར་བུ་ཟེར་དེ་ན། ད་ལོ་རྒྱུས་ཐོར་བུ་འདི་རྗེ་བཙུན་ངག་དབང་ཉི་མའི་གསུང་འབུམ། ལོ་རྒྱུས་ཐོར་བུ་པོད་ཆ་པ་དེ་རེད་ཤག་སྒོ་མང་དཔེ་མཛོད་ཁང་ནས་2003ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་617གྱི་ནང་ལོགས་ལ། ལོ་ཙཱ་བ་ཟེར་ཡ་དེ་རྒྱ་གར་སྐད་ལ་ཡ་ཨ་ནི་ལོ་ཀ་ཙ་བསྒྱུར་ཟེར་ཡ་དེ་ཟུར་ཆག་པ་ཡིན་ས་རེད་དགོངས་ཀྱི་འདུག་ཨ་ནི་བོད་སྐད་ལ་ཚུར་བསྒྱུར་ཡིན་པས་ན་འཇིག་རྟེན་གྱི་མིག་ཟེར་གྱི་ཡོད་རེད། མདོར་བསྡུས་པ་ཡིན་ན་སྐད་སྣ་ཁ་མ་འདྲ་བཞིའི་ཨ་ནི་ལོ་ཙཱ་བ་དེ་འདྲས་ཤེས་མཁན་དེ་གུང་ལོ་ཙཱ་བ་མགོན་པོ་སྐྱབས་མ་གཏོགས་དེའི་སྔོན་ལ་ཡ་ཨ་ནི་བྱུང་མ་མྱོང་བ་རེད་ཅེས་གསུངས་བཞག་ད་དེ་མ་བྱུང་མྱོང་ཡོད་མེད་དེ་ཡང་ང་ཚོ་རྗེས་ལ་མར་སླེབས་ཡོང་གི་རེད། ད་ང་ཚོ་སྤྱི་ཡོངས་ཀྱི་ལོ་ཙཱ་བ་ཟེར་ཡ་དེ་སྐད་གཉིས་སྨྲ་བ་ཟེར་གྱི་མཚན་གྱི་རྣམ་གྲངས་གཞན་དག་དེ་རེད། སྐད་གཉིས་སྨྲ་བ་ཟེར་ཡ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་ཉུང་མཐའི་ཚད་གཞི་རེད་མ་གཏོགས་མང་མཐའི་ཚད་གཞི་མ་རེད། ད་སྐད་ཡིག་སྣ་ཁ་བཞི་ཤེས་མཁན་དེ་གུང་ལོ་ཙཱ་མགོན་པོ་སྐྱབས་བཟུང་སྟེ་ཁོང་སྤྱི་ལོའི་དུས་རབས་18པའི་ནང་ལ་བྱོན་པ་རེད། ཁོང་མ་གཏོགས་མ་བྱུང་བ་རེད་གསུངས་པ་ཡིན་ན་ནི། དེའི་སྔོན་ནས་ལོ་ཆེན་བཻ་རོ་ཙ་ན་ལ་སོགས་པ་ཁོང་རྣམ་པ་ཚོས་སྐད་ཡིག་20རྩ་གྲངས་ཤེས་ཀྱི་ཡོད་པའི་ལོ་རྒྱུས་རྣམ་ཐར་དེ་འདྲས་ཞིབ་ཕྲ་ཡོད་རེད། དེ་ཚོའི་སྐོར་དེ་མར་རྗེས་ལ་མར་ངོ་སྤྲོད་ཞུ་གི་ཡིན། འོ་ལགས་སོ། ད་ང་ཚོ་ལོ་ཙཱ་བ་ཟེར་ཡ་གི་ད་ལོ་ཙཱ་བའི་ཨ་ནི་ཐ་སྙད་དང་གོ་དོན་ལ་སོགས་པ་ཐོག་མར་སྡེ་ཚན་དེའི་ངོ་སྤྲོད་ཞུས་ཟིན་པ་བྱས། ད་དེ་ནས་སྡེ་ཚན་གཉིས་པ་འདི་རེད། སྒྲ་སྒྱུར་གྱི་རྨང་གཞི་དང་ལོ་པཎ་བསྐོ་བཞག་མཛད་ཚུལ་ཟེར་ཡ་དེ། ད་ང་ཚོ་ལོ་ཙཱ་བའི་ད་ལྟ་ག་ཟེར་རེད། རྣམ་གཞག་ངོ་སྤྲོད་ཞུས་པའི་སྐབས་ལ་སྡེ་ཚན་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ནས་ཞུ་དགོས་སུ་བརྗོད་རེད། གཅིག་དེ་ང་ཚོ་ད་ལྟ་ཞང་བོད་ལོ་རྒྱུས་ཀྱི་ཐོག་ནས་ཞང་བོད་སྒྲ་སྒྱུར། ཞང་ཞུང་དང་བོད་ཀྱི་བར་ཡ་ཨ་ནི་ཕར་ཚུར་ད་ཡིག་སྒྱུར་དང་སྐད་སྒྱུར་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྒྲ་སྒྱུར་གྱི་རྣམ་གཞག་གཅིག་དེ་ནས་ང་ཚོ་སམ་བོད་སྒྲ་སྒྱུར་གྱི་སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་གསུང་རབ་མང་པོ་ཞིག་བསྒྱུར་ཡོད་པ་ཡིན་ཙང་དེ་ཚོའི་བར་གྱི་ཨ་ནི་སྒྲ་སྒྱུར་གྱི་རྣམ་གཞག་གཅིག་དེ་ནང་བཞིན་གྱི་རྒྱ་ནག་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་བསྒྱུར་བའི་དེ་འདྲས་ཀྱི་སྡེ་ཚན་འདྲ་པོ་ཆེན་པོ་གསུམ་ལ་དབྱེ་བ་ཕྱེ་ནས་ཞུ་དགོས་ཡ་བཟོ་ཅིག་ཡོད་རེད། ཡིན་པས་ནི་ད་གཙོ་བོ་དེ་འདིར་མར་ངོ་སྤྲོད་ཞུ་ཡ་དེ་ང་ཚོ་ལེགས་སྦྱར་གྱི་ཐོག་ནས་ཚུར་བོད་སྐད་ལ་བསྒྱུར་བ་གཙོ་ཆེ་ཡིན་པ་ཡིན་ཙང་དེའི་ཐོག་ནས་གཙོ་བོ་ཞུས། ད་དེ་ནས་ཐོག་མར་ང་ཚོ་ད་བོད། རྒྱ་ནག་གི་སྐད་དང་རྒྱ་གར་སྐད་ག་ནས་ཚུར་བོད་སྐད་ལ་བསྒྱུར་ཡིན་པས་ནས་གང་ལྟར་བསྒྱུར་སའི་ཡི་གེ་འདི་ང་ཚོ་བོད་ཡིག་ཡིན་པ་ཡིན་ཙང་ད་བོད་ཡིག་ཐོག་ནས་ཨ་ནི་ཐོག་མར་འབྱུང་ཁུངས་དབང་དུ་བཏང་པ་ཡིན་ན་ང་ཚོ་ཐོན་མིའི་གོང་ལ་ཡི་གེ་ཡོད་པ་དང་མེད་པ་གསུང་སྲོལ་ཁག་གཉིས་ཡོད་རེད། དེ་འདྲ་ཡིན་དུས་དེ་དང་འབྲེལ་ནས་ཐོག་མར་ང་ཚོ་ཞང་བོད་སྒྲ་སྒྱུར་ད་ཞང་ཞུང་དང་བོད་ཀྱི་བར་ལ་ཡང་ཨ་ནི་སྒྲ་སྒྱུར་ཡི་གེ་དང་ཡི་གེ་ཡོད་མེད་དང་ཨ་ནི་ཡིག་སྒྱུར་གྱི་རྣམ་གཞག་བྱུང་ཡོད་རེད་ཡོད་དང་མེད་ལ་སོགས་པ་དེའི་སྐོར་དེ་སྡེ་ཚན་གཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡིན་པ་ཡིན་ཙང་གོང་ལ་ཡང་སྡེ་ཚན་ཁ་པ་དེ་ལ་སྒྲ་སྒྱུར་གྱི་རྨང་གཞི་དང་ལོ་པཎ་བསྐོ་བཞག་མཛད་ཚུལ་ཟེར་ཡ་གི་འོ་ད་དེའི་སྐོར་དེ་རེད། འོ་ལགས་སོ། ད་སྡེ་ཚན་གཉིས་པ་སྒྲ་སྒྱུར་གྱི་རྨང་གཞི་ག་འདྲ་ཚུགས་ཡོད་མེད། དེ་ནས་ལོ་པཎ་དེ་ཚོ་བསྐོ་བཞག་གནང་སྟངས་ག་འདྲ་ཡིན་མིན་དེའི་སྐོར་ངོ་སྤྲོད་ཞུ་ཡ་ལ་ཡ། སྤྱི་ཡོངས་ང་ཚོ་ད་ཡིག་སྒྱུར་གྱི་བྱེད་སྒོ་ཟེར་ཡ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་ཐོག་མར་ཨ་ནི་དར་ཚུལ་ག་འདྲ་རེད་ཟེར་ལབ་པ་ཡིན་ན། དེ་ཡ་ད་ང་ཚོ་སྤྱི་ཡོངས་ཨ་ནི་རྡོ་ཡི་དུས་རབས་སྔ་མ་དང་རྡོ་ཡི་དུས་རབས་ཕྱི་མ་ཟེར་རྡོ་ཡི་དུས་རབས་སྔ་ཕྱི་གཉིས་བྱུང་ཡོད་རེད། དེ་ནས་ད་རྡོ་ཡི་དུས་རབས་ཕྱི་མའི་དུས་མཇུག་ཙམ་ནས་ཨ་ནི་སྤྱི་ཡོངས་ཡི་གེ་སྲོལ་དར་བ་དང་ཆབས་ཅིག་ཏུ་ཨ་ནི་ཡིག་སྒྱུར་གྱི་བྱེད་སྒོ་ཡང་ད་རིམ་པ་བཞིན་དུ་དར་འཕེལ་བྱུང་ཚུལ་ད་དེབ་ཐེར་ཁག་དེ་ཚོ་ལ་ཡང་གསལ་ཡོད་རེད། ད་ག་གི་ནང་ལ་གསལ་ཡོད་རེད་ཟེར་ལབ་པ་ན། དེ་ཡང་ང་ཚོ་བན་བོན་གྱི་ལུགས་གཉིས་ཡོད་རེད། ད་བན་དེའི་ལུགས་གཅིག་དང་ཨ་ནི་བོན་པོའི་ལུགས་སྡེ་ཚན་ཁག་གཉིས་ཡོང་གི་ཡོད་རེད། ད་དེའི་ནང་ནས་དང་པོ་ང་ཚོ་གཡུང་དྲུང་བོན་གྱི་ད་ལྟ་ལུགས་ལ་ད་བོད་ཀྱི་ལོ་རྒྱུས་ཐོག་ཡིག་སྒྱུར་གྱི་ལས་དོན་སྔ་ཤོས་འདྲ་པོ་དེ་ད་ལྟ་རོང་སྤྲུལ་བློ་གྲོས་རྒྱལ་མཚན་ཁོང་གིས་མཛད་པའི་དེབ་ཐེར་རྒྱལ་རབས་བོན་གྱི་འབྱུང་གནས་ཟེར་དེའི་ནང་ལོགས་ལ། ད་རོང་སྤྲུལ་བློ་གྲོས་རྒྱལ་མཚན་མཆོག་དེ་འཁྲུངས་དུས་དེ་1328་ལོ་ལ་སྐུ་འཁྲུངས་ཤག་ཡིན་ནའི་ད་འདས་ལོ་དེ་རྙེད་མ་སོང་། ཁོང་གིས་ད་ལྟ་རྒྱལ་རབས་བོན་གྱི་འབྱུང་གནས་ནང་ལོགས་ལ་བོད་ཀྱི་བཙན་པོའི་ཐོག་མ་གཉའ་ཁྲི་བཙན་པོའི་སྐུ་རིང་ལ་ཡ་ཨ་ནི་རྒྱུ་ཡི་བོན་ཤེས་པ་ཅན་12་ཟེར་གྱི་དེ་འདྲ་གི་གཡུང་དྲུང་བོན་ཆོས་དར་ནས། ཨ་ནི་སྲས་མུ་ཁྲི་བཙན་པོའི་སྐུ་རིང་ལ་ཡ་ཨ་ནི་བསླབ་པའི་དོན་གོ། སྒྲུབ་པའི་དོན་གྲུབ། སྒོམ་པའི་དོན་རྟོགས་ནས་ཨ་ནི་སྟག་གཟིག་ལ་སོགས་པ་འཛམ་གླིང་གི་ཨ་ནི་ལོ་ཙཱ་བསྒྱུར་བྱས། འོ་དེ་འདྲ་གི་བྱུང་རབས་ལོ་རྒྱུས་གསལ་ཤག་འདི་གསལ་བ་ནང་བཞིན་བྱས་པ་ཡིན་ན། བོད་ཀྱི་བཙན་པོའི་ཐོག་མ་གཉའ་ཁྲི་བཙན་པོའི་སྐུ་དུས་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཡིག་སྒྱུར་གྱི་བྱེད་སྒོ་ཐོག་མར་དབུ་ཚུགས་པ་དེ་འདྲ་ཅིག་གསུང་གི་འདུག་དེ་ནང་བཞིན་གྱི་ད་ང་ཚོ་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོའི་སྐུ་རིང་ལ་ཡ་ཨ་ནི་བོན་གྱི་ལོ་ཙཱ་བ་ཆེན་པོ་བཞི་ཟེར་ཡ་ཅིག་བྱོན་པ་རེད། ད་བོན་གྱི་ལོ་ཙཱ་བ་ཆེན་པོ་བཞི་ཟེར་ཡ་དེ་ད་ལྟ་ཁྱུང་པོ་སྟག་ར་དོན་གྲུབ། དེ་ནང་བཞིན་གྱི་གཉན་མི་ཤུ་དག་རིང་། དེ་ནས་བི་ཤུ་ཀྲམ། ཨ་ནི་གཙོ་བོན་ཁྲི་གཙུག་ཟེར་གྱི་ལོ་ཙཱ་བ་ཆེན་པོ་བཞི་པོ་བཞི་དེས་ཨ་ནི་རིན་པོ་ཆེ་གསེར་ལ་སོགས་པ་དེ་འདྲས་བསྣམས་བྱས། ཨ་ནི་སྐད་རིགས་མི་མཐུན་པའི་ཡུལ་མང་པོ་ཅིག་ལ་ཕར་ཕེབས། ཨ་ནི་དེ་ཚོ་ནས་ང་ཚོ་བོན་གྱི་ཆོས་དེ་ཚོ་ཞུས། ཨ་ནི་ཆོས་དེ་ཚོ་སྐབས་དེ་དུས་ཀྱི་བོད་ཀྱི་རྒྱལ་པོ་ལ་ཡང་ཕུལ་བའི་སྐབས་ལ་བོད་ཀྱི་རྒྱལ་པོ་དེ་ཚོ་ཧ་ཅང་ཐུགས་དགྱེས་པོ་བྱུང་བ་རེད། འོ་དེ་འདྲའི་ཆ་ནས་ཨ་ནི་ཆེན་པོ་བཞི་དེ་ལ་ཡང་ཨ་ནི་བོན་གྱི་ལོ་ཙཱ་བ་ཆེན་པོ་བཞི་ཟེར་ཡོངས་སུ་གྲགས་པ་རེད་ཅེས་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་བཀོད་བྱས། དེ་འདྲ་བྱས་ནས་གང་ལྟར་ལོ་པཎ་གྱི་ད་ཡིག་སྒྱུར་གྱི་ཐོག་མ་བྱུང་སྟངས་རབ་དེ་རེད། ད་དེ་ནས་དེའི་རྗེས་ལ་ཡང་ལོ་པཎ་དེ་འདྲའི་བསྐོ་བཞག་གནང་སྲོལ་གྱི་ཐད་ལ་ཆ་མཚོན་པ་ཡིན་ནའི། ད་ལྟ་གཡུང་དྲུང་བོན་གྱི་གཞུང་ཨ་ནི་མཉམ་མེད་ཤེས་རབ་རྒྱལ་མཚན། ད་མཉམ་མེད་ཤེས་རབ་རྒྱལ་མཚན་མཆོག་དེ་1356་ལོ་ལ་སྐུ་འཁྲུངས་ནས་1415་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་གསང་སྟོན་རྣམ་འབྱེད་འཕྲུལ་གྱི་ལྡེ་མིག་ནང་ལོགས་ལ། རྗེ་རྗེ་གཉའ་ཁྲི་བཙན་པོ་མན་ཆད་དུ། ཆབ་སྲིད་འཛིན་པའི་རྒྱལ་པོ་རེ། ཐར་ལམ་འགྲེལ་བའི་ཀོ་ཤིང་རེ། སྐད་ཡིག་བསྒྱུར་བའི་ལོ་པཎ་རེ། བྱ་ཐབས་གསུང་རབ་རེ་རེ་བཞག་ཟེར་གསུངས་པ་ནང་བཞིན་རེད། ད་དེ་འདྲ་བྱས་ནས་གང་ལྟར་རྗེས་ལ་སྔ་བ་གཉའ་ཁྲི་བཙན་པོ་ནས་བྱས་པ་ཅིག་གིས་ཨ་ནི་ཆོས་རྒྱལ་32་དང་33་ད་ངོས་འཛིན། ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་བར་ལ་ཡ་ཨ་ནི་བོད་ཀྱི་བཙན་པོ་སོ་སོ་སོའི་སྐུ་དུས་ལ་ཨ་ནི་སྐད་ཡིག་བསྒྱུར་བའི་ལོ་པཎ་རེ་རེ་ཨ་ནི་བསྐོ་བཞག་གནང་བའི་ལམ་སྲོལ་བྱུང་བ། དེ་བྱུང་བ་ཙམ་མ་ཟད། སྐབས་དེར་ཡང་ཨ་ནི་ལོ་ཙཱ་བ་མང་པོ་ཅིག་བྱོན་བྱས། སྟག་གཟིག་གི་ཡུལ་ནས་ཨ་ནི་གཡུང་དྲུང་བོན་གྱི་གཞུང་ལུགས་མང་པོ་ཅིག་སྔ་ཕྱི་ལ་ཡང་ཨ་ནི་བོད་བསྒྱུར་གནང་བྱས། ཨ་ནི་ཡིག་སྒྱུར་གྱི་བྱེད་སྒོ་སྤེལ་བའི་ཐོག་མའི་རྨང་གཞི་འདྲ་བོ་དེ་དེ་ནས་ཚུགས་པ་རེད་ཅེས་གསུང་སྟངས་དེ་འདྲ་ཅིག་ཡོང་གི་འདུག་དེ་ནང་བཞིན་གྱི་ད་ལྟ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་1356་ལོ་ལ་སྐུ་འཁྲུངས་ནས་1414་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ལེགས་བཤད་རིན་པོ་ཆེའི་གཏེར་མཛོད་ནང་ལོགས་ལ་གསལ་བར་བཤད་བྱས་པ་ཡིན་ན། ད་དེ་ཚོ་གཞན་དག་ནས་ཁུངས་དྲངས་པ་ཡིན་ཙང་། ད་རྩ་བའི་ཁུངས་རང་དེ་རྙེད་མ་བྱུང་། འོ་ད་གཏེར་མཛོད་ཀྱི་ནང་ལོགས་ལ་ཨ་ནི་མཁས་པའི་ཕུལ་དུ་ཕྱིན་པའི་ལོ་ཙཱ་བ་རྫུ་འཕྲུལ་གྱི་ཞབས་དང་ལྡན་པ་སྟག་གཟིག་གི་ལོ་ཙཱ་བ་དམུ་ཏྲ་ཨ་ནི་ཏྲ་བེར་ཧེ། ཞང་ཞུང་ལ་ཁྲི་ཐོག་བར་ཚ། སུམ་པ་ལ་གུ་ཡུ་ལི་བར་ལེགས། རྒྱ་གར་ལ་སྔགས་བདག་ལྷ་བདག་སྔགས་འགྲོ། རྒྱ་ནག་ལ་ལེགས་ཐང་མང་པོ། ཁྲོམ་ལ་གསེར་ཏོག་སྤྱི་ལྕམ་དྲུག་གོ་བྱས་འདི་གསུངས་བཞག་འདི་གསུངས་པ་ནང་བཞིན་གང་ལྟར་གཡུང་དྲུང་བོན་གྱི་ཨ་ནི་དཔེ་རྙིང་གཞན་དག་གི་ནང་ལོགས་ལས་ཨ་ནི་གཉའ་ཁྲི་བཙན་པོའི་སྐུ་དུས་ནས་ང་ཚོ་བོད་ལ་ཡང་ཨ་ནི་ཡི་གེ་ཡོད་པ། ཡི་གེ་ཡོད་པ་ཙམ་མ་ཟད་ཡིག་སྒྱུར་གྱི་ལམ་སྲོལ་དེ་ཨ་ནི་དར་ཟིན་པའི་ཚུལ་དེ་ཚོ་གསུང་གི་འདུག་ད་དེ་ནས་ཞང་ཞུང་གི་སྐད་ནས་ང་ཚོ་བོད་སྐད་ལ་ཚུར་བསྒྱུར་བའི་རིམ་པའི་དབང་དུ་བཏང་བ་ཡིན་ན། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཞང་བོད་ཡིག་སྒྱུར་གྱི་སྡེ་ཚན་དབང་དུ་བཏང་བ་ཡིན་ན། ང་ཚོ་གཡུང་དྲུང་བོན་གྱི་ད་ལྟ་བསྟན་འབྱུང་ཉུང་བསྡུས་ཀྱི་ནང་ལོགས་ལ་འདི་གསུངས་ཤག་འོ་འདིའི་ནང་ལོགས་ལས་ད་ལྟ་སྟག་གཟིག་དང་ཞང་ཞུང་ནི་རྒྱ་གར་བྲུ་ཤ་ལ་སོགས་པ་དེ་ཚོའི་ཨ་ནི་མཁས་པ་ཆེན་པོ་རྣམ་པ་ཚོའི་དྲུང་ལ་ཡང་ཨ་ནི་བློ་གྲོས་ཀྱི་རྩལ་རྫོགས་པའི་ཞང་ཞུང་གི་བོན་ཨ་ནི་བསམ་གྱིས་མི་ཁྱབ་པ་ཅིག་གང་ལྟར་ཞང་ཞུང་སྨར་གྱི་སྐད་ནས་ཨ་ནི་སྤུར་རྒྱལ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཚུར་བསྒྱུར་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཡང་ཨ་ནི་འཆད་པ་དང་རྩོད་པ་དང་རྩོམ་པ་ཟེར་བྱས་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ཨ་ནི་བོན་གྱི་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ཨ་ནི་བོན་གྱི་འཁོར་ལོ་བསྐོར་བ་རེད་ཅེས་འདི་ཅིག་གསུངས་ཤག་འོ་ད་དེ་འདྲའི་ནང་བཞིན་གྱི་ཡང་བསྐྱར་ད་ལྟ་ག་འདྲས་བྱས་བྱས་ཨ་ནི་དེ་ཚོ་བསྒྱུར་བ་རེད་ལབ་པ་ཡིན་ན། དེའི་བསྒྱུར་བའི་བསྒྱུར་ཚུལ་བསྒྱུར་སྟངས་སྐོར་དེ་ལ་ཡང་ད་ལྟ་སྲིད་པའི་མཛོད་ཕུགས་ཀྱི་འགྲེལ་པ་འཕྲུལ་གྱི་སྒྲོན་མེའི་ནང་ལོགས་ལ་དེ་འདྲ་གསུངས་ཤག་ཅི་ལྟར་བསྒྱུར་ན་ག་འདྲས་བསྒྱུར་རེད་ལབ་པ་ཡིན་ན། ཨ་ནི་བོན་དང་ཞང་ཞུང་གི་ཚིག་གི་ཚོམས་བསྡེབས་ནས་དེ་བསྒྱུར་སྟངས་དེ། མདོ་རྒྱས་འདྲེས་མ་དང་། ཟུར་སྟོང་ཡ་བྲལ་དང་། ཐད་ལོག་ཐད་སྐམ་དང་། དོན་འགྱུར་དང་ཚིག་སྒྱུར་ལ་སོགས་པ་སོགས་སུ་བསྡེབས་ནས་སོ། ད་ང་ཚོ་དུས་རྒྱུན་གྱི་སྒྱུར་སྟངས་ཐད་སྒྱུར་དང་དོན་སྒྱུར་དང་ལོག་སྒྱུར་དང་ཟེར་གྱི་གསུང་སྟངས་ནང་བཞིན་བྱས་ནས། འོ་ད་དེ་འདྲ་བསྒྱུར་རེད་ཟེར་གསལ་འདུག་བ། འོ་དེ་གསུངས་ཤག་ཡིན་པ་ཡིན་ནའི་གང་ལྟར་གོང་ལ་གསུངས་པ་དེ་ཚོ་ད་ལོ་རྒྱུས་ཀྱི་ཐོ་འགོད་ཙམ་བཟོ་ཞིག་མ་གཏོགས་འགྱུར་ཡིག་འདི་དང་འདི་རེད་བྱས་བྱས་ད་དེང་སང་ཧ་ཅང་གི་མཇལ་ཡས་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོས་དངོས་སུ་མིག་མཐོང་ལག་ཟིན་དང་ཨ་ནི་དངོས་སུ་མཇལ་ཡས་ཡོད་པ་འདིའི་ལོ་རྒྱུས་ཐོག་ལ་ཡང་ད་བོད་ཀྱི་སྒྲ་སྒྱུར་ཀུན་གྱི་ནང་ནས་ད་དཔེ་མཚོན་རང་བཞིན་གཅིག་འདི་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་ད་དེ་ཚོ་ཅིག་ཆགས་བསྡད་ཡོད་རེད། འོ་ད་གཞན་ཡང་ད་ལྟ་གཡུང་དྲུང་བོན་གྱི་ལོ་རྒྱུས་མདོར་བསྡུས་ཟེར་དེའི་ནང་ལོགས་ལ་ད་ལྟ་སྟག་འཚོལ་འོད་མ་གླིང་གི་ཨ་ནི་བཀའ་དང་། བོན་རྣམས་བོན་ལ་སོགས་པ་དེ་ཚོ་ལོ་ཙཱ་བ་དང་པོ་ད་ལྟ་ཞང་ཞུང་ཁྲི་ཐོག་བ་ཚ། གཉིས་པ་དེ་ལ་བོན་པོ་དམུ་བོད། གསུམ་པ་དེ་ལ་རྒྱ་གར་གྱི་གཤེན་པོ་ལི་ཙ་ཏི་ཤ། བཞི་པ་དེ་ལ་ཁ་ཆེའི་ཨ་ནི་གཤེན་པོ་གྲྭ་པ་རི་མེ་ཅན། ལྔ་པ་དེ་ལ་ཐོ་གར་གྱི་གཤེན་པོ་ཨ་ནི་ལ་དབང་ཤང་། དྲུག་པ་དེ་ལ་ཡང་ཨ་ནི་བྲུ་ཤ་གི་ཏི་རི་ནི་བྱས་བྱས་ལོ་ཙཱ་བ་དེ་ཚོས་ཨ་ནི་བོན་བསྒྱུར་ནས་བཤད་པ་རེད་ཅེས་གསུངས་ཤག་ཡང་དེ་ནང་བཞིན་གྱི་ད་ལྟ་འགྱུར་ཉི་སྒྲོན་ཟེར་གྱི་གཞུང་དེའི་ནང་ལོགས་ལ་ཨ་ནི་ཁྱུང་པོ་སྟག་སྒྲ་དོན་གྲུབ། ཨ་ནི་བླ་ཆེན་ལི་ཤུ་སྟག་རི། ཨ་ནི་བེ་ཤུ་ཁྲམ། གཙོ་ཁྲི་གཙུག་བཅས་གང་ལྟར་གོང་ལ་ཞུས་པ་ནང་བཞིན་རེད། ཞང་ཞུང་གི་མཁས་པ་མི་བཞི་ལ་སོགས་པ་དེ་ཚོ་ལ་ཡང་གཏུགས་བྱས་ཨ་ནི་བོན་ཞུས་ནས་བོན་གྱི་ད་ལྟ་གསང་སྡེ་ཆེན་པོ་བཞི། ཨ་ནི་སྤོམ་སྡེ་ཆེན་པོ་ལྔ། ཨ་ནི་ཕྱི་ནང་རྒྱས་བསྡུས་ཀྱི་བོན་ལ་སོགས་པ་དེ་ཚོ་ཨ་ནི་བོད་སྐད་ལ་ཚུར་བསྒྱུར་ནས་རྒྱལ་པོ་ལ་ཕུལ་བའི་སྐབས་ལ་ཨ་ནི་རྒྱལ་པོ་ཡང་ཧ་ཅང་གི་ཐུགས་དགྱེས་པ་བྱུང་བ་རེད་ཅེས་གསལ་བ། འོ་ད་དེ་ཚོ་གསལ་བ་གཞི་བཞག་བྱས་པ་ཡིན་ན་སྐབས་དེ་དུས་བོད་ཀྱི་མངའ་ཁོངས་གཅིག་གྱུར་ཨ་ནི་མ་བྱས་གོང་གི་བོད་ཀྱི་ལོ་ཙཱ་བ་དེ་ཚོ་ཡིན་པ་ཕལ་ཆེར་གསལ་པོ་རབ་ཅིག་རེད་ཤག་དེ་ནང་བཞིན་གྱི་གང་ལྟར་གྲི་གུམ་བཙན་པོས་ཨ་ནི་གཡུང་དྲུང་བོན་གྱི་བསྟན་པ་མ་བསྣུབས་གོང་གི་བོད་ཀྱི་ལོ་ཙཱ་བ་རེད་ཅེས། ད་ལྟ་དེའི་དུང་དཀར་རིན་པོ་ཆེའི་ག་ས་དེ་ནང་ལ་གསལ་ཤག་དུང་དཀར་རིན་པོ་ཆེའི་གསུང་འབུམ་པོད་བྱ་བ། མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་306ནང་ལ་འོ་དེའི་སྐོར་ཅིག་གསུངས་ཤག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་ག་པ་ལོ་ཙཱ་བའི་ཐོག་མ་དང་བསྒྱུར་གཞུང་གི་དང་པོ་ཟེར་ཡ་དེ་རེད། ད་དེ་ནས་མ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་སམ་བོད་སྒྲ་སྒྱུར་གྱི་རྣམ་གཞག་སྐོར་དེ་རེད། ད་གོང་ལ་ངོ་སྤྲོད་ཞུ་ཡ་དེ་ཞང་བོད་ཞང་ཞུང་དང་བོད་ཀྱི་བར་ལ་ཡ་ཨ་ནི་ལོ་ཙཱ་བ་དང་ཡིག་སྒྱུར་གྱི་རྣམ་གཞག་ལ་སོགས་པ་འོ་ད་དེ་ཚོ་ག་འདྲ་བྱུང་ཡོད་མེད་ཀྱི་སྐོར་དེ་གོང་ལ་ཡ་དེ་ཚོའི་ནང་ལ་འབྲེལ་ནས་ཞུས་པ་བྱས། ད་དེ་ནས་མར་ངོ་སྤྲོད་ཞུ་ཡ་དེ་ང་ཚོ་སམ་བོད་སཾ་སྐྲྀཏ་དང་ལེགས་སྦྱར་ལྷ་ཡི་སྐད་དང་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་བར་ལ་ཡ་ཨ་ནི་སྒྲ་སྒྱུར་གྱི་རྣམ་གཞག་དང་ལོ་ཙཱ་བ་ག་རེ་ག་རེ་བྱུང་ཡོད་མེད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་དེ་ད་ལྟ་སྐབས་ད་འདི་ནས་མར་བྱས་པ་ཅིག་ཡིན་པ་ཡིན་ན་ང་ཚོ་ཡོངས་གྲགས་ད་ཐོན་མི་སམ་བྷོ་ཊའི་གོང་ལ་ཡ་བོད་ཡིག་མེད་པ། ཐོན་མི་སམ་བྷོ་ཊས་ཨ་ནི་ཡི་གེ་གསར་མ་ཐོག་མར་སྲོལ་བཏོད་པ་ནས་བྱས་པ་ཅིག་གི་ཨ་ནི་ལོ་ཙཱ་བ་བྱུང་བ་དང་སྒྲ་སྒྱུར་གྱི་གཞུང་བྱུང་བ་དང་ཨ་ནི་བསྒྱུར་གཞུང་བྱུང་བ་ད་དེ་ཚོའི་སྐོར་དེ་མར་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་ཡོངས་གྲགས་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ཁག་ནང་ལོགས་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། ད་དེའི་རྗེས་ལ་སྤྱི་ལོའི་དུས་རབས་བདུན་པ་ནང་ལོགས་ལ་ཨ་ནི་ཡར་རྒྱས་ཀྱི་ཕྱོགས་སུ་ད་གོམ་པ་རིམ་བགྲོད་ཕྱིན་ནས། ཨ་ནི་བོད་ཀྱི་རྒྱལ་རབས་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཨ་ནི་བོད་ཡུལ་མུན་པའི་གླིང་དང་འདྲ་བ་དེ་ཚོ་ལ་ཡང་ཨ་ནི་ནང་ཆོས་ཀྱི་སྲོལ་བཏོད། ཨ་ནི་གཙུག་ལག་ཁང་དེ་ནས་མང་པོ་ཞིག་བཞེངས། ཨ་ནི་བཙན་པོ་རང་ཉིད་ཀྱིས་ད་ལྟ་བཀའ་ཆེམས་ཀྱི་སྐོར་དེ་ཚོ་ཨ་ནི་གཏེར་ཁ་ཁག་གསུམ་ལ་ཡང་སྦས་པ་དེ་ཚོ་ཕྱིས་སུ་ང་ཚོ་གྲུབ་ཐོབ་དངོས་གྲུབ་དང་གཅིག་ཉང་རལ་ཉི་མ་འོད་ཟེར་དང་གཉིས། ཨ་ནི་སྟོན་པ་ཤཱཀྱ་འོད། འོ་ད་ཁོང་གསུམ་གྱིས་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་ཀ་བ་བུམ་པ་ཅན་ལ་སོགས་པ་དེ་ཚོ་ནས་ཨ་ནི་གཏེར་ནས་ཡར་བཞེས་ནས་དེང་སང་ང་ཚོའི་ཡོངས་གྲགས་མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་ལ་སོགས་པ་དེ་ཚོ་ཆགས་བསྡད་རེད། ད་དེ་ཚོ་ཡོངས་གྲགས་ད་ང་ཚོ་མ་ཎི་བཀའ་འབུམ་ཆ་བཞག་པ་ཡིན་ན། ཡོངས་གྲགས་ང་ཚོ་བོད་རང་གི་ད་མཁས་པས་བརྩམས་པའི་བོད་ཀྱི་ཆོས་ཀྱི་ཐོག་མའི་གཞུང་དེ་གཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་འཇམ་དབྱངས་མི་ཡི་རྣམ་འཕྲུལ་སློབ་དཔོན་ཐོན་མི་སམ་བྷོ་ཊས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཐུན་མོང་མ་ཡིན་པའི་ང་ཚོ་སྐད་ཀྱི་གཤིས་ཀ་དང་ཁྱད་ཆོས་ལ་བརྟེན་ནས་ཨ་ནི་ཡི་གེའི་སྲོལ་གསར་དུ་བཏོད། ཨ་ནི་དེའི་འགྲོ་སྟངས་ཀྱིས་ང་ཚོ་བརྡ་སྤྲོད་ཀྱི་གཞུང་ལུགས་བརྩམས་བྱས། ཨ་ནི་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གྱིས་མཚོན་པའི་བཀའ་བསྟན་གསུང་རབ་དེ་འདྲས་ཨ་ནི་ལེགས་སྦྱར་ལྷ་ཡི་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་ཚུར་ཨ་ནི་བསྒྱུར་གནང་བ་རེད། དེ་འདྲས་བསྒྱུར་ལ་སོགས་པ་དེ་འདྲ་ག་ད་མདོར་བསྡུས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡང་ཧ་ཅང་གི་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་ད་ལྟ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཐོན་མི་ལ་བསྟོད་པ་དེ་འདྲ་ཞིག་གསུངས་ཡོད་རེད། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1504ལོ་ལ་སྐུ་འཁྲུངས་ནས་1564དང་ར་འབྲུག་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ད་ལྟ་མཁས་པའི་དགའ་སྟོན་གྱི་ཁུངས་འདི་མི་རིགས་དཔེ་སྐྲུན་ཁང་ནས་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་181གི་ནང་ལོགས་ལ། སློབ་དཔོན་ཐོན་མི་སམ་བྷོ་ཊའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་ག་རེ་བསྩལ་ཡོད་རེད་ཟེར་ལབ་པ་ཡིན་ན། མཁན་པོ་ལོ་ཙཱའི་ཐོག་མ་དེའི། བཀའ་དྲིན་བོད་ཀྱི་ཇི་ལྟར་མཁྱེན། གསུང་གི་དབང་ཕྱུག་འཇམ་པའི་དབྱངས། མངོན་སུམ་མི་ཡི་ཚུལ་འཛིན་པ། བོད་ཡུལ་རྒྱལ་བའི་བཀའ་སྡུད་པོ། སམ་བྷོ་ཊ་ལ་གུས་ཕྱག་འཚལ། ཅེས་གསུངས་པ་ནང་བཞིན། འོ་ད་ལོ་ཙཱ་བའི་ཐོག་མ། མཁན་པོའི་ཐོག་མ་གསུང་ཡས་ནས་ང་ཚོ་ཐོན་མི་ཟེར་དེ། ཨ་ནི་སྙེ་མོ་ཐོན་ནས་ཡིན་པའི་ཆ་ནས་ཐོན་མི་གསུང་དང་གཅིག་ལུང་པའི་མིང་གང་སར་ཐོགས་པའི་ཆ་ནས། ཡང་ན་རྒྱ་གར་འཕགས་པའི་ཡུལ་ལ་ང་ཚོ་སློབ་སྦྱོང་བྱེད་ག་མང་པོ་བཏང་པའི་ནང་ལོགས་ནས་ད་མཁས་པ་ཐོན་པའི་ཐོག་མ་དེ་སློབ་དཔོན་ཐོན་མི་ཡིན་པའི་ཆ་ནས་ཐོན་མི་མཚན་ཐོགས་སྟངས་གཉིས་ཡོང་དགོས་རེད། གང་ལྟར་ད་ཐོན་མི་ཟེར་དེ་མིང་ཐོགས་སྟངས་ཁ་ཤས་ཡོད་པའི་ནང་གཅིག་བྱས། གང་ལྟར་ད་ལོ་ཙཱ་བའི་ཐོག་མ་དེ་སློབ་དཔོན་ཐོན་མི་སམ་བྷོ་ཊ་ཆགས་བསྡད་རེད། ཁོང་གིས་རྒྱ་གར་འཕགས་པའི་ཡུལ་ལ་སློབ་སྦྱོང་གནང་ག་ཕེབས། ཨ་ནི་རྒྱ་གར་འཕགས་པའི་ཡུལ་གཙོ་བོ་རྒྱ་གར་དང་ཤར་ཁ་དང་ལྷོ་དང་བྱང་དེ་གཉིས་ལ་ཕེབས་ཡོད་རེད། དེ་ནང་ལས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་སློབ་སྦྱོང་གནང་ནས་ལོ་7་རིང་ག་ཨ་ནི་གཙོ་བོ་སློབ་དཔོན་ད་ལྟ་ལྷ་རིག་པའི་སེང་གེ་དང་བྲམ་ཟེ་ལི་པི་ཀ་ར་རྣམ་པ་གཉིས་ཀྱིས་ཨ་ནི་ཞབས་ལ་གཏུགས་བྱས། ཨ་ནི་བྱ་སླ་བ་ད་ལྟ་རྒྱལ་པོ་ལུགས་ཀྱི་བསྟན་བཅོས་རེད། བྱ་དཀའ་བ་པཎྜི་ཏའི་ལུགས་ཀྱི་བསྟན་བཅོས་རེད། དེ་མ་ཡིན་པའི་ཨ་ནི་སྒྲ་གཞུང་ད་ལྟ་ཀ་མཚན་དབྱངས་གསུམ་ལ་སོགས་པ་ད་མདོ་སྔགས་རིག་གནས་དང་བཅས་པ་ལ་ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་། དེ་ནས་ལོ་7་ཕྱིན་པའི་རྗེས་ལ་ཡང་ད་སློབ་གཉེར་མཐར་ཕྱིན་པ་གནང་བའི་རྗེས་ལ་ཡང་བོད་ལ་ཡང་ཕྱིར་ལོག་གནང་བྱས། ད་བཀའ་བསྟན་གསུང་རབ་བསྒྱུར་ཡས་དང་ང་ཚོ་བརྡ་སྤྲོད་གཞུང་བརྩམས་ཡས་ལ་སོགས་པ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་དེ་ཡང་ང་ཚོ་ད་ལྟ་ཡ་གཅིག་ཨོ་རྒྱན་གླིང་པས་གཏེར་ནས་བཞེས་པའི་ད་ལྟ་པདྨ་བཀའ་ཐང་ད་ཡ་གཅིག་ཨོ་རྒྱན་གླིང་པ་མཆོག་དེ་འཁྲུངས་ཡས་དེ་1323་ལོ་ལ་སྐུ་འཁྲུངས་པ་རེད། དེ་ཁོང་གི་འདས་ལོ་དེ་གཉིས་མ་བྱུང་། ད་ཁོང་གིས་ད་ལྟ་གཏེར་ནས་བཞེས་པའི་པདྨ་བཀའ་ཐང་གི་ཁུངས་དེ་དེ་རེད། ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་92་ཀྱི་ནང་ལོགས་ལ། ཨ་ནི་ལོ་པཎ་སྐྱེས་བུ་ཇི་ལྟར་བྱོན་པ་ནི། འཕགས་པའི་རྒྱལ་པོ་སྤྱན་རས་གཟིགས་དབང་གི་སྐུ་ཡི་སྤྲུལ་པ་རྒྱལ་པོའི་རྟགས་འཛིན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་རིང་ལ་ལོ་ཙཱ་ཐོན་མི་སམ་བྷོ་ཊ་ཞེས་བྱོན། ཆོས་བསྒྱུར་པིར་ཐོགས་ཡི་གེ་དེ་ནས་བྱུང་། དམ་ཆོས་སྤྱོད་པའི་སྔ་སྲོལ་དཀྱུས་ལ་ཕབ། བྱས། འོ་ད་གསུངས་པ་ནང་བཞིན་བྱས། མདོར་བསྡུས་པ་ཡིན་ན་སློབ་དཔོན་ཐོན་མི་སམ་བྷོ་ཊ་ཨ་ནི་སྤྱི་ལོ་646་ལོ་ལ་ཨ་ནི་བོད་ཡིག་གསར་དུ་སྲོལ་གཏོད་གནང་བ་རེད། ང་ཚོ་དབྱངས་གསལ་34་དང་ཡིན་བཅས་ཀྱི་ཡི་གེ་འདི་སྲོལ་གཏོད། དེ་ནས་སྤྱི་ལོ་653་གི་ལོ་ལ་ང་ཚོ་ཡི་གེ་དང་མཐུན་པའི་འགྲོ་སྟངས་ཀྱི་སྒྲ་ཡི་བསྟན་བཅོས་བརྒྱད་བརྩམས་བྱས། ཨ་ནི་སྒྱུར་བྱེད་ཀྱི་ཡི་གེ་མཚན་ལྡན་ཡོད་པ་ཅིག་ཆགས་པ་རེད། བོད་གངས་ཅན་གྱི་ལྗོངས་ལ། འོ་དེ་འདྲས་ཆགས་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་རྒྱ་གར་གྱི་པཎྜི་ཏ་ཨ་ནི་ཀུ་ས་ར་རེད། དེ་ནང་བཞིན་གྱི་བྲམ་ཟེ་ཤམ་ཀ་ར་དང་ཁ་ཆེ་ཨ་ནན་ཏ་དང་བལ་པོའི་སློབ་དཔོན་ད་ལྟ་ཤི་ལ་མ་ཛུ། ཨ་ནི་རྒྱ་ནག་གི་ཧ་ཤང་མ་ཧཱ་ཡ་ན་ལ་སོགས་པ་དེ་འདྲས་ལོ་ཙཱ་བ་དང་པཎྜི་ཏ་མང་པོ་ཞིག་བོད་གངས་ཅན་གྱི་ལྗོངས་ནས་ཚུར་གདན་དྲངས། ལྷག་པར་དུ་ལོ་ཙཱ་བ་ཐོན་མི་སམ་བྷོ་ཊ་རང་ཉིད་དང་ཨ་ནི་ཁོང་གི་ད་ལྟ་མཆན་བུ་སློབ་མ་རྒྱ་གར་གྱི་ད་ལྟ་སློབ་དཔོན་དྷརྨ་ཀོ་ཤ། དེ་ནས་ཨ་ཙཱརྱ་ཨ་ལོ་ཀ། ཨ་ནི་ལང་གྲོ་ཡེ་ཤེས་དཔལ། ལྷ་ལུང་རྡོ་རྗེ་དཔལ་ལ་སོགས་པ་ལོ་ཙཱ་བ་དང་པཎྜི་ཏ་མང་པོ་ཅིག་གིས་ཨ་ནི་ལེགས་སྦྱར་ལྷ་ཡི་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཡང་ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་རང་ཉིད་ཀྱིས་རྒྱ་གར་ནས་ཚུར་བོད་ལ་ཕེབས་པའི་སྐབས་ལ་བསྣམས་ཕེབས་པའི་ད་ལྟ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་དང་། དེ་ནང་བཞིན་གྱི་འདུལ་བ་རིན་པོ་ཆེའི་ཏོག་གི་གཟུངས། ཨ་ནི་ཟླ་བ་སྒྲོན་མའི་མདོ། ཨ་ནི་མདོ་སྡེ་དཀོན་མཆོག་སྤྲིན། ཤེར་ཕྱིན་སྟོང་ཕྲག་བརྒྱ་པ་ལ་སོགས་པ་དེ་ཚོ་ཨ་ནི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་གནང་བ་ཡིན་པ་ཡིན་ཙང་སློབ་དཔོན་ཐོན་མི་སམ་བྷོ་ཊ་ལོ་ཙཱ་བའི་ཐོག་མ་ཆགས་གནང་བ་རེད། འོ་ད་དེང་སང་ང་ཚོས་བེད་སྤྱོད་བྱེད་ཡག་གི་བོད་ཡིག་འདི་ཨ་ནི་སྐབས་དེ་དུས་སློབ་དཔོན་ཐོན་མི་སམ་བྷོ་ཊས་ཨ་ནི་གསར་གཏོད་གནང་གཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་གང་ལྟར་གོང་ལ་ཞུས་པའི་ཨ་ནི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ལ་སོགས་པ་འོ་ད་དེ་ཚོ་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་གནང་པ་ཡིན་པ་ཡིན་ཙང་ང་ཚོ་ནང་ཆོས་ཀྱི་གཞུང་ལུགས་འོ་དེ་ཚོ་ནང་པས་ང་ཚོ་བོད་སྐད་ལ་ཚུར་བསྒྱུར་བའི་བསྒྱུར་གཞུང་གི་ཐོག་མ་དེ་ཨ་ནི་ད་ལྟ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་དང་འདུལ་བ་རིན་པོ་ཆེའི་ཏོག་དང་མདོ་སྡེ་དཀོན་མཆོག་སྤྲིན་དང་ཤེར་ཕྱིན་སྟོང་ཕྲག་བརྒྱ་པ་ལ་སོགས་པ་འོ་ད་དེ་ཚོ་བསྒྱུར་གཞུང་གི་དང་པོ་དེ་རེད། ང་ཚོ་བོད་ཡིག་བཟོས་པའི་རྗེས་ལ་ཡང་དེ་ནང་བཞིན་གྱི་ད་ལྟ་གཉན་པོ་གསང་བ་ཟེར་བྱས་མཚན་གསོལ་བའི་ཆོས་རྒྱལ་28་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་ལོ་ཙཱ་བ་ལི་ཏི་སི་དང་། ཨ་ནི་ད་ལྟ་བློ་སེམས་མཚོ་ཁོང་རྣམ་པ་གཉིས་བོད་ལ་ཡང་ཕེབས་བྱས་གནང་པའི་ཕྱག་རྒྱ་དྲུག་གི་ནང་ལོགས་ནས་ཨ་ནི་གཉན་པོ་གསང་བ་མཚན་གསོལ་བའི་ནང་ལོགས་ནས་ང་ཚོ་གཙོ་བོ་པོ་ཏི་ཏི་ཙིནྟ་མ་ཎིའི་གཟུངས། མདོ་སྡེ་བཟང་ག་རེ་ཟེར་ད་ལྟ་ཟ་མ་ཏོག་དང་དཔལ་མགོན་ཕྱག་བརྒྱ་པ་ལ་སོགས་པ་དེ་ཚོ་ང་ཚོ་བོད་ཡིག་ལ་ཚུར་བསྒྱུར་གནང་པ་རེད། དེ་བསྒྱུར་ནི་ད་ལྟ་བསྒྱུར་བའི་འགྱུར་ཕྱག་ནང་ལོགས་ལ་སློབ་དཔོན་ཐོན་མི་རང་ཉིད་ཀྱིས་བསྒྱུར་བའི་འགྱུར་ཕྱག་འདི་གསལ་བསྡད་ཡོད་རེད། འོ་དེ་རེད། ད་དེ་འདྲ་བྱས་ནས་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་སློབ་དཔོན་ཨ་ནི་ཀུ་ས་ར་ཟེར་ཡ་དེ་གདན་དྲངས། ཨ་ནི་ཁོང་གི་ག་སུ་རེད། ཕྱག་རོགས་དེ་ལོ་ཙཱ་བ་ཐོན་མི་སམ་བྷོ་ཊས་གནང་བྱས། ཨ་ནི་མངོན་པའི་སྡེ་སྣོད་དང་དེ་ནང་བཞིན་གྱི་ད་ལྟ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་འོ་དེ་འདྲས་མང་པོ་ཅིག་ལེགས་སྦྱར་ལྷ་ཡི་སྐད་ནས་བོད་སྐད་ཚུར་བསྒྱུར་གནང་ཡ། དེ་ནང་བཞིན་གྱི་བལ་པོའི་སློབ་དཔོན་ད་ལྟ་ཤི་ལ་མ་ཛུས་ཨ་ནི་ལོ་ཙཱ་གནང་། ཁོང་གི་ཕྱག་རོགས་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་བལ་བཟའ་ཁྲི་བཙུན་གྱིས་གནང་ནས། ཁོང་བལ་པོ་ཡིན་པ་ཡིན་ཙང་ད་ཁོ་གཉིས་ཀ་ལོ་བལ་ཡུལ་མི་ཆགས་བསྡད་རེད། ཁོ་གཉིས་བལ་ཡུལ་གྱི་སྐད་ཐོག་ནས་ཨ་ནི་མདོ་སྡེའི་སྡེ་སྣོད་དང་ཕལ་པོ་ཆེ་དང་སྤྱན་རས་གཟིགས་ཀྱི་མདོ་རྒྱུད་ལ་སོགས་པ་དེ་འདྲས་ཡང་བལ་ཡུལ་གྱི་སྐད་ནས་ག་རེ་ཟེར་རེད། ང་ཚོ་བོད་སྐད་ཚུར་བསྒྱུར་གནང་ཡ། དེ་ནང་བཞིན་གྱི་རྒྱ་གར་གྱི་བྲམ་ཟེ་ཨ་ནི་ཤམ་ཀ་རའི་ད་ལྟ་ལོ་ཙཱ་བ་བྱས། ཨ་ནི་ཁོ་དེ་ནས་ཕྱག་རོགས་ལ་ཡ་ད་ལྟ་ཨ་ཙཱརྱ་དྷརྨ་ཀོ་ཤ་ལ་སོགས་པ་ཁོང་རྣམ་པ་ཚོས་ཡང་འདུལ་བའི་སྡེ་སྣོད་དང་ཨ་ནི་ཀ་རི་ཀ་དང་འདུལ་བ་བུདྡྷ་དང་ཏྲི་ཡའི་མདོ་ལ་སོགས་པ་དེ་ཚོ་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཡ་རྗེ་ཨོ་རྒྱན་གླིང་པས་གཏེར་ནས་བཞེས་པའི་པདྨ་བཀའ་ཐང་གི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཤག་ད་ཁོང་གཞན་དག་འདི་ཡང་གཅིག་པ་རེད། ད་ལྟ་ཁོང་ལ་བྱས་པ། པདྨ་བཀའ་ཐང་གི་ནང་ལོགས་ལ་རྒྱ་ནག་ཡུལ་ན་མཁས་པར་གྲགས་པ་ཡི། ཧྭ་ཤང་མ་ཧཱ་ཡ་ན་གདན་དྲངས་ནས། རྒྱ་ནག་སྨན་དང་འབྱུང་བའི་རྩིས་ལ་སོགས། ལོ་ཙཱ་སྣ་ནམ་ས་ལ་བཙུན་གྱིས་བསྒྱུར་བྱས། གསུངས་པ་ནང་བཞིན་གོང་ལ་ཡང་རྒྱ་གར་ནས་ཚུར་ང་ཚོ་མདོ་རྒྱུད་གསུང་རབ་བསྒྱུར་བ་ཙམ་མ་ཟད། བལ་ཡུལ་ནས་བསྒྱུར་བ་ཙམ་མ་ཟད། ཨ་ནི་རྒྱ་ནག་ནས་ཧྭ་ཤང་མ་ཧཱ་ཡ་ན་ལ་སོགས་པ་དེ་འདྲས་ཨ་ནི་གདན་དྲངས་བྱས་སྨན་དང་རྩིས་ལ་སོགས་པ་དེ་འདྲས་བསྒྱུར་བ་རེད་གསུངས་ཡ་དེ་རེད། མདོར་བསྡུས་པ་ཡིན་ན་གང་ལྟར་རྒྱ་ནག་ནས་སློབ་དཔོན་ཨ་ནི་ཧྭ་ཤང་མ་ཧཱ་ཡ་ན་བོད་ལ་ཡ་གདན་དྲངས་བྱས། ཨ་ནི་དེའི་ལོ་ཙཱ་བ་ད་ལྟ་རྒྱ་ནག་གི་བཙུན་མོ་རྒྱ་བཟའ་ཀོང་ཇོ་དང་ཨ་ནི་ཧྭ་ཤང་མ་ཧཱ་ཡ་ན་ལ་སོགས་པ་ཁོ་རང་ཚོས་ཚུར་བསྒྱུར་གྲོགས་གནང་བྱས། རོགས་པ་གནང་བྱས། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེས་ཕྱག་རོགས་གནང་བྱས། རྒྱ་ནག་ནས་ང་ཚོ་ནག་རྩིས་དང་ཨ་ནི་སྨན་དཔྱད་ལ་སོགས་པ་དེ་འདྲ་མང་པོ་ཅིག་རྒྱ་ནག་སྐད་ནས་ཚུར་བོད་སྐད་ལ་བསྒྱུར་གནང་ཡོད་རེད། དེ་འདྲའི་ཅིག་ནས་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་རིང་ལ་སྤྱི་ལོའི་དུས་རབས་7པའི་ནང་ལོགས་ལ་བོད་ཀྱི་ཡིག་སྒྱུར་འདི་ང་ཚོ་གཙོ་བོ་ནང་ཆོས་ཀྱི་གཞུང་ལུགས་བསྒྱུར་བ་ཙམ་མ་ཡིན་པ། ཨ་ནི་གསོ་བ་རིག་པ་དང་ཁ་ཚ་ད་རྩིས་ཀྱི་སྐོར་ལ་སོགས་པ་བསྟན་བཅོས་དེ་འདྲས་ཨ་ནི་མ་ཉུང་བ་ཅིག་རྒྱ་དཀར་ནག་གི་སྐད་ནས་བོད་སྐད་ལ་ཚུར་བསྒྱུར་གནང་ཡོད་རེད། དེ་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ད་ལྟ་ང་ཚོ་བོད་ཀྱི་ཡིག་སྒྱུར་གྱི་ཨ་ནི་བྱ་གཞག་འདི་ཐོག་མར་དབུ་ཚུགས་ཡ་དང་སློབ་དཔོན་ཐོན་མི་སམ་བྷོ་ཊ་ཡབ་སྲས་ལ་སོགས་པ་ཁོང་རྣམ་པ་ཚོས་ད་བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་ཨ་ནི་བསྒྱུར་བཅོས་མཛད་རྒྱུ་ཡོད་པའི་ལོ་ཙཱ་བའི་མི་རབས་ཐོག་མ་བྱུང་གནང་བ་རེད། འོ་ད་དེ་ནང་བཞིན་གྱི་ད་ལྟ་སློབ་དཔོན་ཐོན་མི་སམ་བྷོ་ཊ་ཙམ་མ་ཟད་ཨ་ནི་ལོ་ཙཱ་བའི་དཔུང་ཁག་ཅིག་སྐབས་དེ་དུས་ག་ལ་གང་འཚམ་ཅིག་ཆེན་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཡིག་སྒྱུར་གྱི་བྱེད་སྒོ་སྔོན་མ་མ་བྱུང་བའི་གོང་འཕེལ་ཧ་ཅང་གི་ཤུགས་ཆེན་པོ་བྱུང་ཡ། མདོར་བསྡུས་པ་ཡིན་ན་ནང་དོན་རིག་པས་གཙོས་པའི་ཨ་ནི་རིག་ཚན་སྣ་ཚོགས་ཀྱི་བསྒྱུར་རྩོམ་ཕོན་ཆེན་པོ་ཅིག་ད་ཅི་གོང་ལ་མང་པོ་ཅིག་བསྒྱུར་ཡོད་པ་ཡིན་ན་དེ་འདྲས་བྱུང་བྱས་གང་ལྟར་སྒྲ་སྒྱུར་གྱི་ཨ་ནི་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་ལ་ཡང་གྲུབ་འབྲས་དང་ཕན་ཐོགས་རླབས་ཆེན་ཅིག་བྱུང་ཡོད་རེད། དེ་འདྲས་ཀྱི་ང་ཚོ་བཀའ་བསྟན་གསུང་རབ་དང་ཨ་ནི་བཅུ་ཕྲག་རིག་གནས་བསྒྱུར་གནང་བ་ཙམ་མ་ཟད། ཨ་ནི་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་དེ་འདྲས་གསུངས་ཡོད་རེད། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་གོང་ནས་ཞུས་པ་ནང་བཞིན་རེད། 1514 ལོ་ལ་སྐུ་འཁྲུངས་ནས་1564 དང་ར་དྲུག་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་མཁས་པའི་དགའ་སྟོན་གྱི་ཁུངས་དེ་དེ་རེད། མི་རིགས་དཔེ་སྐྲུན་ཁང་ནས་86 ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་184འི་ནང་ལོགས་ལ། ཤར་ཕྱོགས་རྒྱ་ནག་མི་ཉག་ནས་བཟོ་དང་རྩིས་ཀྱི་དཔེ་རྣམས་ལེན། ལྷོ་ཕྱོགས་དཀར་པོའི་རྒྱ་གར་ནས་དམ་པའི་ཆོས་ཀྱི་སྒྲ་རྣམས་བསྒྱུར། ནུབ་ཕྱོགས་སོག་པོ་བལ་པོ་ནས་ཟས་ནོར་ལོངས་སྤྱོད་གཏེར་ཁ་འབྱེད། བྱང་ཕྱོགས་ཧོར་དང་ཡུ་གུར་ནས་ཁྲིམས་དང་ལས་ཀྱི་དཔེ་རྣམས་ལེན། དེ་ལྟར་ཕྱོགས་བཞི་དབང་བསྒྱུར་ནས་མཐའ་ཡི་ལོངས་སྤྱོད་དབང་དུ་བསྡུས། འོ་ད་འདི་གསུངས་པ་ནང་བཞིན་ང་ཚོ་གོང་ལ་ཞུས་པ་ནང་བཞིན་བཀའ་བསྟན་གསུང་རབ་དང་བཅུ་ཕྲག་རིག་གནས་བསྒྱུར་བ་ཙམ་མ་ཟད། ཨ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ཤར་ཕྱོགས་བོད་ཀྱི་ཤར་ཕྱོགས་ང་ཚོ་རྒྱ་ནག་དང་ཨ་ནི་མི་ཉག་གི་ཡུལ་ནས་བཟོ་རིག་པ་དང་རྩིས་ཀྱི་དཔེ་དེ་ཚོ་ཚུར་ལེན་ཡ། ཨ་ནི་བོད་ཀྱི་ལྷོ་ཕྱོགས་ལ་ཡོད་པའི་ཨ་ནི་རྒྱ་གར་ནས་ང་ཚོ་དམ་པའི་ཆོས་ཀྱི་སྒྲ་དེ་ཚོ་ཚུར་སྒྲ་བསྒྱུར་གནང་ཡ། ད་སྒྲ་བསྒྱུར་ཟེར་དུས་ཚུར་ཡིག་ཐོག་ལ་ཚུར་བསྒྱུར་གནང་ཡ། དེ་ནས་ད་ནུབ་ཕྱོགས་ང་ཚོ་སོག་པོའི་ཡུལ་དང་བལ་པོའི་ཡུལ་ལ་སོགས་པ་དེ་ཚོ་ནས་ཡང་ང་ཚོ་ཟས་དང་ལོངས་སྤྱོད་ལ་སོགས་པ་དེ་འདྲས་ཀྱི་གཏེར་ཁ་ཅིག་ཡར་ཚུར་ལེན་ཡ། ཨ་ནི་བྱང་ཕྱོགས་ཧོར། སོག་པོ་དང་ཨ་ནི་ཡུ་གུར་ཟེར་དུས་ད་དེང་སང་ང་ཚོ་ཤིན་ཅང་ཆགས་ཡོད་རེད། དེ་ཚོ་ནས་ཡང་ཁྲིམས་དང་ཨ་ནི་ལས་ཀ་བྱེད་སྟངས་ཀྱི་དཔེ་ལ་སོགས་པ་དེ་ཚོ་ལེན་པ་རེད་ཟེར། དེ་འདྲས་བྱས་ནས་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཕྱོགས་བཞི་མཚམས་བརྒྱད་ལ་སོགས་པ་དེ་ཚོ་ལ་བོད་པས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཡང་ཨ་ནི་དབང་བསྒྱུར་བྱས་ནས་མཐའ་ཡི་ལོངས་སྤྱོད་དེ་ཚོ་ང་ཚོ་བོད་ལ་ཚུར་དབང་དུ་བསྡུས་པ་རེད་ཟེར་ཞེས་གསུངས་པ་ནང་བཞིན་གང་ལྟར་བཟོ་དང་རྩིས་དང་ཨ་ནི་བཟོ་བཀོད་མཛེས་རིག་གི་ལག་རྩལ་ཡིན་ནའི་རེད། སྒྱུ་རྩལ་ལ་སོགས་པ་དེ་འདྲས་མང་པོ་ཞིག་ཨ་ནི་བོད་ལ་ཡང་དར་འཕེལ་བྱུང་བྱས། མདོར་བསྡུས་པ་ཡིན་ན་འཛམ་བུ་གླིང་ལ་ཡང་ཨ་ནི་སྙན་གྲགས་ཧ་ཅང་ཆེན་པོ་བྱུང་ཡག་གི་བོད་ཀྱི་དུས་རབས་གཅིག་བྱུང་བ་རེད། དེ་བྱས་ནས་གང་ལྟར་མདོར་ན་ཨ་ནི་བོད་གངས་ཅན་གྱི་ལྗོངས་ད་སྤྱི་ལོའི་དུས་རབས་7པའི་ནང་ལོགས་ལ་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཕུལ་དུ་བྱུང་བའི་ཆོས་དང་རིག་གནས་དང་ལེགས་བྱང་ལ་སོགས་པ་དེ་ཚོ་ཚང་མ་ལོ་ཨ་ནི་བོད་གངས་ཅན་གྱི་ལྗོངས་ནས་ཚུར་ནང་འདྲེན་མཛད་པ་ལ་སོགས་པ་དེ་འདྲ་གི་རྨད་དུ་བྱུང་བའི་རླབས་ཆེན་གྱི་མཛད་རྗེས་མང་པོ་དེ་འདྲས་བཞག་གནང་ཡོད་པ་ཡིན་ཙང་དེང་སང་ང་ཚོས་སྤོབས་པ་ཆེན་པོའི་ཐོག་ནས་ངོམ་ཡག་གི་ལོ་རྒྱུས་ཅིག་སྐབས་དེ་དུས་བྱུང་བ་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྡེ་ཚན་བཞི་པ་ལྔ་པ་དེ་རེད། ད་སློབ་དཔོན་ཐོན་མི་སམ་བྷོ་ཊའི་སྐབས་ལ་ཡང་ཡི་གེ་བཟོས། ཡི་གེ་བཟོས་པ་ཙམ་མ་ཟད། ཨ་ནི་ཡི་གེ་འགྲོ་སྟངས་ཀྱི་སུམ་རྟགས་དག་གསུམ་ག་ད་སུམ་རྟགས་ཀྱིས་མཚོན་པའི་སྒྲ་རིག་པའི་གཞུང་ཚོས་དེ་ད་བརྡ་སྤྲོད་ཀྱི་བསྟན་བཅོས་བཟོས་པ་ཙམ་མ་ཟད། བཀའ་བསྟན་གསུང་རབ་མང་པོ་ཅིག་ཨ་ནི་རྒྱ་དཀར་ནག་གི་སྐད་ནས་བོད་ལ་ཚུར་བསྒྱུར་གནང་བ་ཡིན་པ་ཡིན་ཙང་། ད་དེ་དང་འབྲེལ་ནས་ཨ་ནི་བསྒྱུར་ར་དང་འབྲེལ་ནས་དེང་སང་ང་ཚོས་རྒྱ་གར་སྐད་དུ་དང་བོད་སྐད་དུ་ཟེར་བྱས་གསུང་སྲོལ་ཡོད་པ། འོ་ད་དེའི་སྐོར་དེ་སྲོལ་གཏོད་སྟངས་སྐོར་དེ་ཞུ་གི་ཡིན། ད་ལྟ་འོག་ལ་ཡང་ཁ་སང་ཡིག་ཐོག་ཕུལ་བ་ནང་བཞིན་རྒྱ་གར་སྐད་དུ་དང་འགྱུར་ཕྱག་གི་ལམ་སྲོལ་ཟེར་དེའི་སྐོར་དེ་རེད། འོ་ད་འདི་ངོ་སྤྲོད་ཞུ་ཡ་ལ་ཡ་དེ་ཡང་ད་ལྟ་མཉམ་མེད་ཇོ་བོ་ཆེན་པོས་མཛད་པའི་ད་ལྟ་དབུ་མའི་མན་ངག་གི་འབུམ་ཟེར་ཡ་དེ་རེད། ད་ཇོ་བོ་ཆེན་པོ་ཁ་སང་ང་ཚོ་ངོ་སྤྲོད་ཞུ་འགྲོ་རེད། སྤྱི་ལོ་982ལོ་ལ་སྐུ་འཁྲུངས་ནས་1854ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དབུ་མའི་མན་ངག་གི་འབུམ་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2006ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་643གྱི་ནང་ལོགས་ལ། ཨ་ནི་སྔོན་མ་བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་པོ་དང་བློན་པོ་ཆེན་པོ་ལ་སོགས་པ་དེ་ཚོ་དང་ཨ་ནི་ལོ་ཙཱ་བ་ཆེན་པོ་ལ་སོགས་པ་ཁོང་རྣམ་པ་ཚོས་ད་བཀའ་བསྡུར་བཀའ་གྲོས་གནང་བྱས། ཨ་ནི་དགོས་པ་ཆེན་པོ་གསུམ་ཨ་ནི་ཐུགས་ལ་བཞག་བྱས་ཨ་ནི་ང་ཚོ་བཀའ་བསྟན་གསུང་རབ་དེ་ཚོའི་དབུ་ལ་ཡང་རྒྱ་གར་ད་རྒྱ་གར་སྐད་ཀླད་ལ་བྲིས་པ་ཡིན། ཀླད་ལ་ཟེར་དུས་ཐོག་མར་ཨ་ནི་རྒྱ་གར་སྐད་ཟེར་དེ་བྲིས་གནང་ཡོད་རེད། ཐོག་མར་རྒྱ་གར་སྐད་དུ་ཟེར་བྲིས་ཡས་དེ་ལ་ཡང་ཨ་ནི་དགོས་པ་ཆེན་པོ་གསུམ་ཡོད་རེད། གསུམ་དེ་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་རྒྱ་གར་ལ་ཡང་ཨ་ནི་བྱས་པ་ཤེས་ཤིང་དྲིན་གཟོ་བའི་ཆེད་དུ་དགོས་པ་དང་པོ་དེ་བྱས། དེ་ནས་དགོས་པ་གཉིས་པ་འདི་ཨ་ནི་ཁུངས་བཙུན་པའི་དགོས་པ་རྒྱུ་མཚན་དེའི་ཆེད་དུ་རེད། གསུམ་པ་འདི་ང་ཚོ་བོད་སྐད་ཅིག་ཀྱང་དོད་དུ་བྲིས་པ་འདི་རྒྱ་གར་སྐད་དུ་ཟེར་གི་གཞུག་གུ་དེ་ལ་ཡང་ཨ་ནི་བོད་ཀྱི་སྐད་དུ་ཟེར་ཅིག་བྲིས་ཀྱི་ཡོད་པ་ཡིན་ཙང་དེས་ཨ་ནི་སྐད་སྟོབས་ལོན་པ་ལ་ཕན་ཡག་གི་ཆེད་དུ་ཡིན་ཟེར་ཅིག་གསུངས་ཤག་འོ་ད་དེ་ག་ད་དེ་ལ་ཡང་ཨ་ནི་དང་པོ་དེ་བོད་གངས་ཅན་གྱི་ལྗོངས་ཀྱི་ད་བོད་པ་ས་ཡ་དྲུག་མཚོན་པའི་ཐམས་ཅད་ཨ་ནི་ཆོས་མ་བྱུང་གི་གོང་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ས་ཆ་དེ་ཨ་ནི་མུན་རུབ་དང་ཨ་ནི་མུན་པ་དང་འདྲ་བ། ཨ་ནི་བོད་པ་དེ་ཚོ་ཕལ་ཆེར་དུད་འགྲོ་དང་འདྲ་བའི་ལག་ལེན་ཁྱད་པར་མེད་པ་དེ་འདྲ་འདུག་ཨ་ནི་དེའི་རྗེས་ལ་ཡང་ང་ཚོ་ད་ནང་ཆོས་ད་ནི་ཤེས་རབ་ཀྱི་སྣང་བ་ཅུང་ཟད་འབྱེད་ཤེས་པ་དེས་ང་ཚོ་ད་ཆོས་ཀྱི་སྐུ་དྲིན་རེད། དེ་འདྲ་ཡིན་དུས་ང་ཚོ་བདེན་པ་འདོད་པ་དེ་ཨ་ནི་དེ་ཙམ་དུ་བདེན་པ་ཟེར་ཡ་གི་རྣལ་མ་ལ་ཡ་ད་དེ་ཉིད་རིག་པ་ག་ད་དོན་དངོས་པོའི་གནས་ཚུལ་ག་རེ་ཡིན་པ་ཤེས་པ་ཡིན་ན། དཔྱད་ན་སྐྱེ་བ་མེད་པའི་རང་བཞིན་ཡེ་ནས་གནས་པའི་ཆོས་ཉིད་དོན་དམ་པའི་བདེན་པ་དང་གཉིས་ཡིན་ཟེར་ཅིང་། འོ་ད་དགོས་པ་རྒྱུ་མཚན་གསུམ་པ་དེ་གསུངས་ཤག་ད་དེ་ནང་བཞིན་གྱི་དེ་དང་ཚུལ་མཐུན་པ་གཅིག་དེ་རྗེ་བདག་ཉིད་ཆེན་པོས་མཛད་པའི་ལེགས་བཤད་གསེར་ཕྲེང་ནང་ལ་གསལ་བ་དེ་རེད། ད་རྗེ་བདག་ཉིད་ཆེན་པོ་མཆོག་1357་ལོ་ལ་སྐུ་འཁྲུངས་ནས་1419་ལོ་ལ་དགོངས་པ་རྫོགས་ནས་ད་ལོ་དགོངས་པ་རྫོགས་ནས་ལོ་600་འཁོར་གྱི་ཡོད་རེད། ད་ཁོང་གིས་མཛད་པའི་ཨ་ནི་ལེགས་བཤད་གསེར་ཕྲེང་གི་ཁུངས་དེ་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་ཚ་དང་ཙ་དང་ཚ་གཉིས་རེད། དེའི་146་རེད། པར་མ་དེའི་དེབ་གཟུགས་ཀྱི་ཤོག་གྲངས་12་ཀྱི་ནང་ལོགས་ལ་གསུམ་པ་ནི་ཨ་ནི་ཆོས་ལ་ཡིད་ཆེས་སྐྱེ། ཨ་ནི་སྐད་ལ་བག་ཆགས་བཞག་ཡ། ཨ་ནི་རྒྱུད་ལ་བྱིན་རླབས་འབྱུང་ཡ་བྱས་བྱས། འོ་ད་དགོས་པ་རྒྱུ་མཚན་གསུམ་གྱི་ཆེད་དུ་ཨ་ནི་ང་ཚོ་ལེགས་སྦྱར་ལྷ་ཡི་སྐད་ནས་ཚུར་བོད་སྐད་ལ་བསྒྱུར་བའི་བཀའ་འགྱུར་དང་བསྟན་འགྱུར་དེ་ཚོའི་ཐོག་མའི་སྐད་ལ་ཡང་ཨ་ནི་རྒྱ་གར་སྐད་དུ་ཟེར་ཡ་གི་འོ་དགོས་པ་རྒྱུ་མཚན་གསུམ་གྱི་ཆེད་དུ་འདི་བཞག་གནང་བ་རེད་ཅེས་གསུངས་ཤག་དེ་ལས་དེ་གསུངས་ཤག་ད་ག་ད། ཕྱི་མ་རྣམས་དེ་འགོག་མོད། འོན་ཀྱང་དང་པོ་བླ་ནས་བཙས་པ་མ་གཏོགས་བསྒྱུར་དུ་མེད་པ་དང་། བོད་ཀྱི་བསྟན་བཅོས་ཀྱི་སྒོར་ཡང་རང་འདོད་ཀྱི་རྒྱ་གར་སྐད་བྱ་ས་མེད་པའི་དུས་སུ་ཆོས་ཁུངས་བཙུན་མར་མཚོན་བྱེད་དུ་མཛད་པ་འདྲའོ། ང་ཚོས་བོད་པས་བརྩམས་པའི་བསྟན་བཅོས་ཀྱི་སྒང་ལ་ཡང་ཨ་ནི་རྒྱ་གར་སྐད་ཟེར་ཡ་གི་དེ་འདྲ་བཞག་ས་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་གར་ནས་ཚུར་བསྒྱུར་བའི་བཀའ་འགྱུར་དང་བསྟན་འགྱུར་གྱི་དབུ་ལ་ཡང་རྒྱ་གར་སྐད་དུ་ཟེར་ཡ་དེ་མདོར་བསྡུས་པ་ཡིན་ན་ཆོས་ཁུངས་བཙུན་པོ་ཡོང་ཡ་གི་མཚོན་ཡ་གི་ཆེད་དུ་རྒྱ་གར་སྐད་བཅུག་པ་རེད། དེ་ནས་ད་གཞན་དག་གཉིས་དེ་ཨ་ནི་སྐད་ལ་བག་ཆགས་བཞག་ཡ་རྒྱུད་ལ་བྱིན་རླབས་འབྱུང་ཡ་གི་དགོས་པ་རྒྱུ་མཚན་གཉིས་དེ་གསུངས་པ་རེད། འོ་ད་འདི་གསུངས་པ་ནང་བཞིན་ཡོངས་གྲགས་ང་ཚོ་སློབ་དཔོན་ཐོན་མི་སམ་བྷོ་ཊ་རང་ཉིད་ཀྱིས་བརྩམས་པའི་བསྟན་བཅོས་སུམ་ཅུ་པ་དང་ཨ་ནི་རྟགས་ཀྱི་འཇུག་པ། འོ་ད་དེ་གཉིས་ནང་ལ་བལྟས་པ་ཡིན་ན་ད་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་ལ་ང་ཚོ་བསྟན་འགྱུར་དཔེ་ཐུང་མའི་དབང་དུ་བཏང་བ་ཡིན་ན་སྣ་ཚོགས་པོད་ཅ་ན་རོ་ཅོ་དེབ་ཨང་གྲངས་115་པ་དེའི་ཤོག་གྲངས་397་དང་402་ནང་ལོགས་ལ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་ལ་ཨ་ནི་བསྟན་འགྱུར་ནང་ལ་བཞུགས་ཡོད་རེད། འོ་ད་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་གི་དབུ་དེ་ལ་ཡང་ཨ་ནི་རྒྱ་གར་སྐད་དུ་ཟེར་ཡ་གི་ལེགས་སྦྱར་སྐད་དེ་བཞག་གནང་ཡོད་རེད། དེ་བཞག་ཡ་དེ་ལེགས་སྦྱར་སྐད་ལ་བག་ཆགས་བཞག་ཡ་དང་རང་རྒྱུད་ལ་བྱིན་རླབས་འཇུག་ཡ་དང་ཨ་ནི་བསྟན་བཅོས་ཁུངས་བཙུན་པ། འོ་ད་དེ་འདྲ་གི་དགོས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་སུམ་རྟགས་ཀྱི་དབུ་ལ་ཡང་རྒྱ་གར་སྐད་དུ་ཟེར་གི་སྨོས་པ་ཡིན་གསུང་གི་ཡོད་རེད། འདི་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ཡང་ང་ཚོ་འགྱུར་ཕྱག་སྐོར་དེ་རེད། འགྱུར་ཕྱག་སྐོར་འདི་ལ་ཡང་ལྷག་པར་དུ་ང་ཚོ་འགྱུར་ཕྱག་འདི་སློབ་དཔོན་ཐོན་མི་སམ་བྷོ་ཊ་རང་ཉིད་ཀྱི་གསུང་ཡིན་པའི་ཨ་ནི་དགོངས་པ་འགྲེལ་སྟངས་གཅིག་དང་ཨ་ནི་ཕྱིས་སུ་ལོ་ཙཱ་བས་བཅུག་པ་དེ་འདྲའི་གི་དགོངས་པ་འགྲེལ་སྟངས་ཁག་གཉིས་ཡོད་རེད། དེ་གཉིས་ཀྱི་ནང་ལོགས་ནས་ཐོག་མར་ང་ཚོ་འགྱུར་ཕྱག་ཟེར་དེ་སློབ་དཔོན་ཐོན་མི་སམ་བྷོ་ཊ་རང་ཉིད་ཀྱི་ད་འགྱུར་ཕྱག་ཟེར་དེ་ང་ཚོ་ད་སུམ་ཅུ་པ་དང་རྟགས་འཇུག་ནང་གི་འགྱུར་ཕྱག་དེ་གསུང་ཞུ་གི་ཡོད། འོ་ད་འདི་ཡང་ད་སློབ་དཔོན་ཐོན་མི་སམ་བྷོ་ཊ་རང་ཉིད་ཀྱི་གསུང་ཡིན་པའི་དགོངས་པ་འགྲེལ་སྟངས་གཞི་བཞག་བྱས་པ་ཡིན་ན་ང་ཚོ་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་ཨ་ནི་བཅུ་ཕྲག་རིག་གནས་ཀྱི་གཞུང་ལུགས་ག་རེ་ཡིན་པ་ཡིན་ན་དེ་ཚོ་ཨ་ནི་སྐད་ཡིག་གཞན་དག་གི་ཐོག་ནས་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་དཀའ་ཚེགས་མེད་པར་བསྒྱུར་ཐུབ་ཡས་ཀྱི་ད་ཁྱད་ཆོས་ལྡན་པའི་བོད་ཀྱི་སྐད་ཡིག་གི་རང་བཞིན་ཡིན་ནའི་རེད། ཡང་ན་ཁྱད་ཆོས་ལ་སོགས་པ་དེ་ཚོ་མཁྱེན་པའི་ཐོག་ནས་མ་འོངས་པའི་ཨ་ནི་ལོ་ཙཱ་བ་དེ་ཚོས་ང་ཚོ་དེང་དུས་ཀྱི་རིག་པའི་གཞུང་ལུགས་ད་ཚན་རིག་གིས་མཚོན་པའི་ལག་རྩལ་མང་པོ་ཞིག་ཨ་ནི་ཨིན་ཇིའི་སྐད་གཙོ་བོར་གྱུར་པའི་ཐོག་ནས་བོད་ཀྱི་སྐད་ལ་ཚུར་བསྒྱུར་ཡས་ལ་ཡང་ཤུགས་སྣོན་གནང་དགོས་ཡས་ཀྱི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁག་དེ་གཉིས་ཀྱི་ནང་ལོགས་ནས་ཐོག